རིང་ཐེངས་མ་དང་པོ་བཅར་བའི་སོང་ཙང་ཨ་ནི་དེ་དགོན་པའི་གི་ལས་ཀྱི་སྣེ་མོ་བ་ཁོང་རྣམ་པ་ད་སྐྱབས་གནས་དགེ་འདུན་གྱི་སྡེ་རྣམ་པ་ཚོ་དང་ཨ་ནི་དེ་ས་གནས་ཀྱི་འགན་འཁྱེར་མཁན་ཚང་མ་ལོག་རེད། ཨ་ནི་དེ་རང་ཁྱེད་རང་ཚོ་དེ་ལ་ཡ་ད་མི་མང་ཚང་མ་ལོག་ལ་ཡ་ཨ་ནི་ངས་བཀའ་ཤག་སྐབས་16པའི་ཚབ་བྱས་ནི་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཁྱེད་རང་ཚང་མ་ལོག་ལ་ཡ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་མང་ཉུང་ག་འདྲས་ལ་བཤད་དགོས་ཡིན་ན་བསམ་བསྡད་དེ་ཡོད་ད། ངའི་སྐད་ཆ་གོ་བརྡ་འཕྲོད་ཀྱི་ཡོད་ན་ནི་ཡང་ངའི་ཁ་དེ་འགྲོ་བཞག་གི་རེད། ལྟར་ལ་འགྲོ་བཞག་གི་རེད། ཨ་ནི་ཁྱེད་རང་ཚོ་དོ་སྣང་བྱས་ཡོད་ན། ངས་ཨ་རི་དང་ཁེ་ན་ཌ་དེ་བ་ལ་ཆུ་ཚོད་5་5་དེ་འདྲ་བཤད་ཡོད། ད་ད་རིང་ཆུ་ཚོད་5་དེ་འདྲ་བཤད་ན་ཁྱོད་ཚོ་ཉོབ་འགྲོ་གི་རེད་བ། ཆ་ཚང་ཅིག་མགོ་མ་ཚོས་ན། དེ་ཡིན་དུས་ད་སྙིང་བསྡུས་སྙིང་བསྡུས་འདྲ་བོ་བྱས་བྱས། དང་པོ་འདི་ངས་ག་དུས་ནས་འདི་ཞུ་སྡོད་ཀྱི་ཡོད། ད་ང་ཚོ་བཙན་བྱོལ་ལ་ཡ་1959སླེབས་པ་རེད། དུས་དེ་ནས་བཟུང་བྱས། ད་སྐབས་དེ་དུས་ད་ལྟ་རྒན་པ་ཁ་ཤས་ཅིག་ཁོང་ཚོ་ཡི་གེ་1960དང་62ཕེབས་མཁན་ཚོ་ད་གིན་ལ་ལི་བཱས་དེ་ལ་མཇལ་སོང་། ཁོང་ཚོའི་སྒྲུང་དེ་ཚོ་ཏོག་ཙམ་ཉན་པ་ཡིན། ད་ལྟ་འདིའི་ནང་ལ་གསུངས་པ་ནང་བཞིན་བྱས་ད་ཀོང་པོ་ཁུལ་ནས་རེད། པད་མ་བཀོད་ནས་རེད། ད་ནང་བཞིན་གྱི་དྭགས་པོ་ཁུལ་ནས་རེད། ཨ་ནི་རི་བོ་ཆེ་ད་ཁམས་རི་བོ་ཆེ་ཁུལ་ནས་དང་ད་དེ་བ་མང་པོ་ཅིག་ནས་འདིའི་ལམ་ཁ་བརྒྱུད་ནས། ད་ལྟ་ངས་གོ་ཡ་བྱས་པ་ཡིན་ན་སྐྱབས་རྗེ་པད་ནོར་རིན་པོ་ཆེ་མཆོག་གིས་སྔོན་མ་སྐྱབས་བཅོལ་ཕེབས་པའི་སྐབས་ལ་ཕེབས་ལམ་ད་ག་རང་ནས་མར་ཕེབས་པའི་གི་ད་དེ་ནང་བཞིན་གྱི་བླ་མ་ཆེ་ཁག་མང་པོ་ཅིག་འདུག་བྱས་ནས་ཕེབས་ཡོད་ས་རེད། ཁམས་ངོས་ནས། འོ་འདུག་བྱས་ནས་ད་ཁམས་ནས་སྐྱབས་བཅོལ་ལ་ཡོང་པའི་སྐབས་དེ་ལམ་ཁ་གཅིག་དེ་ནས་ཚུར་བལྟས་ནས་ཡོང་པ་དང་། ཡང་ཁ་ཅིག་ལམ་ཁ་གཞན་པ་ལ་བརྟེན་བྱས་ཡང་ཨ་རུ་ན་ཅལ་དང་ཨ་སམ་གྱི་ས་མཚམས་ལ་བ་ལུག་སྤོང་ཟེར་ས་ཅིག་ཡོད་རེད། བ་ལུག་སྤོང་དེ་ལ་ཁམས་ནས་ཕེབས་མཁན་མང་ཆེ་ཅིག་ཕེབས་མཁན་བྱས་ནས་རིམ་པས་རིམ་པས་ད་ང་ཚོ་མར་གཞིས་ཆགས་ཁག་ལ་མར་བཏང་གི་བཏང་གི་ཕྱིན་པ་རེད་བ། གཞན་པ་བོད་པ་ཚོ་མང་ཆེ་ཞིག་ད་སྦག་ས་དང་མི་ས་མ་རི་ཟེར་ལབ་ནས་སྦག་ས་ལ་ཡ་དགེ་འདུན་པ་ཚོ་བྱས། ཨ་ནི་མི་ས་མ་རི་ལ་སྐྱ་བོ་ཚོ་བྱས། དེར་མི་མང་པོ་ཅིག་གྲོངས། ང་ཚོ་ད་བོད་ས་མཐོ་པོ་དང་ས་བསིལ་པོ་ཡིན་དུས་རྒྱ་གར་ལ་ཚ་བ་ཚ་བོ་བྱས། ཨ་ནི་ཟས་བཅུད་དང་དེ་ཚོའི་ཐོག་ནས་མ་འགྲིག་པ་བྱས། ཨ་ནི་སྐད་མི་ཤེས། འོ་འདི་འདྲས་བྱས་བྱས་ཨ་ནི་བོད་པ་ཆུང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 ་དེ་འདྲས་མང་པོ་ཞེ་པོ་ཅིག་གྲོངས་པ་རེད། རྒན་པ་ནང་ནས་གྲོངས་མཁན་དེ་འདྲས་བྱུང་པ་འདྲ། ད་ཁ་ཤས་ཀྱིས་མེ་ཁ་ཤས་སྒྲུང་དེ་འདྲས་བཤད་ཡ་ཡོད་རེད། ད་མེ་སྟག་གིས་ཀྲིང་མོག་བཟོས་མ་ཤེས་པ་བྱས། ཨ་ནི་མེ་སྟག་གིས་ང་ཚོ་རྩམ་པ་ནང་བཞིན་རྩམ་པ་རེད་བསམ་ནས་རྩམ་པ་ནང་བཞིན་ཟ་བ་དེ་འདྲས་བྱུང་ཡོད་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲས་གོ་ཡ་ཡོད་རེད། ད་ཐོག་མ་ཐོག་མ་སླེབས་དུས་ང་ཚོ་ཞེ་དྲག་ཤེས་ཀྱི་ཡོད་མ་རེད་བ། འོ་འདུག་བྱས་ནས་ཨ་ནི་ས་བསིལ་ས་བསིལ་ས་ལ་བཏང་བྱས་ལམ་བཟོ་རྒྱུག། དེ་མ་གཏོགས་ཤེས་ཀྱི་ཡོད་མ་རེད། ད་དཀའ་ལས་རྒྱག་ཡ་དེ་མ་གཏོགས་ལམ་ཁ་བཟོ་ཡ་མ་གཏོགས། ད་རྒྱ་གར་ནང་ད་ལྟ་ཅམ་པ་དང་ཌལ་ཧོ་སི་དང་མ་ན་ལི་དང་ག་རེ་ཟེར་རེད། ད་ལྟ་དེ་ཀུ་ལུ་དང་ཨ་ནི་ཤིམ་ལ་ཁུལ་རེད། ཨ་ནི་དེ་ནས་ཚུར་བོམ་དི་ལ་ཁུལ་དེ་བ་ལ་ཨ་ནི་ལམ་བཟོ་འདྲ་བོ་བཏང་བྱས། དེ་ནས་རིམ་པས་རིམ་པས་ད་དཀའ་ལས་ཁག་པོ་དུས་ཚོད་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། འདུག་སེ་མར་ག་ལེ་ག་ལེ་ག་ལེ་གཞིས་སྤོ་གི་སྤོ་གི་བྱས་རེད་མ་གཏོགས་ཅིག་གི་སྐབས་དེ་དུས་ཀྱི་མི་ཡོང་མཁན་ཚོས་ཡིན་གཅིག་ད་ལོ་ཁ་ཤས་ཕྱིན་ནས་ཕར་བོད་ལ་ལོག་ཡ་རག་གི་རེད་བསམ་རེད་མ་གཏོགས་ཅིག་ང་ཚོ་ལོ་སྟོང་ནང་དེ་ག་ཅིག་བཙན་བྱོལ་ནང་བསྡད་དགོས་བྱུང་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་དྲན་ཡོད་མ་རེད་བ། ད་ལོ་63ཕྱིན་པ་རེད། བྱས་ཙང་ངས་ག་དུས་ནས་ཞུ་བསྡད་ཀྱི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དེ་དང་མཉམ་དུ་ཨ་ནི་ཆོས་བརྒྱུད་སོ་སོ་སོའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ཡིན་ནའི་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོས་ཀྱི་སྡུག་དཀའ་ལས་མང་པོ་ཅིག་མྱངས། ཨ་ནི་གདོང་ལེན་མང་པོ་བྱེད་དགོས་ཡ་ཅིག་ལ་ཡ་ད་དཀའ་ངལ་མང་པོ་ཅིག་ལ་ཡ་གདོང་ལེན་བྱས་ནས་ད་དེ་ན་དེ་ཁོང་ཚོའི་གི་དགོངས་པ་ད་ཕུགས་རྒྱང་རིང་པོའི་དགོངས་པ་བཞེས་པ་དེ་ལ་བརྟེན་ནས་ད་ད་ལྟ་ང་ཚོ་སྤྱི་ཚོགས་ཅིག་ཧྲ་ཏག་ཏག་འདྲ་པོ་ཆགས་བསྡད་ཡ་དེ་ཁོང་རྣམ་པ་ཚོའི་བཀའ་དྲིན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་བརྟེན་ནས་ཡོང་གི་ཡོད་དུས། ང་ཚོ་འདིའི་བཀའ་དྲིན་འདི་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ནང་པ་སངས་རྒྱས་པ་ཡིན་ཟེར་གྱི་ཡོད་རེད། ལས་རྒྱུ་འབྲས་ལ་ཁས་བླངས་མཁན་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོར་བཀའ་དྲིན་བསྐྱངས་མཁན་དེ་དུས་ནམ་ཡང་བརྗེད་ཐབས་ཡོད་མ་རེད། མ་བརྗེད་པ་བྱེད་དགོས་ཀྱི་རེད་ཟེར་ནས་འདི་ཞུ་ཡ་དང་། འདི་དང་མཉམ་དུ་ད་ད་ལྟ་ཉེ་བའི་ཆར་ཕྱི་ཟླ་7པའི་ཚེས་6ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་87ལ་ཕེབས་པའི་གི་འཁྲུངས་ལོ་ཡར་བསུ་ང་ཚོ་སྲུང་བརྩི་ཞུས་པ་རེད། ད་དགུང་ལོ་88ལ་ཡར་ཕེབས་བཞིན་པ་རེད། ཨ་ནི་སྐུ་གཟུགས་ཀྱི་ཆ་ནས་ད་ཞབས་པུས་དེ་ཏོག་ཙམ་ཅིག་ཐང་པོ་མི་འདུག་འདི་ཁྱེད་རང་ཚོ་གཟིགས་གཟིགས་པ་རེད་བ། ད་ཞབས་པུས་ཏོག་ཙམ་ཅིག་ཐང་པོ་མེད་པ་མ་གཏོགས་ཅིག་གི་གཞན་པ་ང་སྣང་དག་མེད་དག་ཟེར་ནས་ཁ་སང་བརྟན་བཞུགས་སྐབས་ལ་ཡིན་པ་ཡིན་ནའི། ལོ་15་20་ང་གནང་དང་མེད་དང་བསྡད་ཀྱི་རེད་ད་ཟེར་ནས་བཀའ་གནང་ཡ་དང་། ཁ་སང་ཉེ་བའི་ཆར་ལོ་བཅུ་ཕྲག་གཉིས་ཤིག་ང་བསྡད་ཀྱི་རེད་གསུང་ཡ་དང་། ཨ་ནི་110་བར་དུ་བསྡད་ཀྱི་རེད་ཟེར་ནས་ད་ཡང་སེ་ཡང་སེ་མི་མང་ལ་ཡ་ཨ་ནི་ཅིག་ཞལ་བཞེས་བཟང་པོ་དེ་འདྲས་གནང་བྱས་ང་རང་ཚོ་ཡིན་ནའི་ད་སྐལ་བ་བཟང་པོ་ཅིག་ལ་ངོས་འཛིན་བྱེད་དགོས་རེད། བླ་མ་དེ་འདྲས་ཅིག་གིས་འཛམ་བུ་གླིང་འདི་ནང་ལ་བཞུགས་པའི་སྐབས་སུ་ང་རང་ཚོའི་དུས་ཚོད་དེ་དང་མཉམ་དུ་སྐྱེལ་ཐུབ་པ་དེ་འདྲའི་སྐལ་བཟང་གོ་སྐབས་དང་བླ་མ་བཟང་པོ་དེ་འདྲའི་གསུང་ཐོས་ཡ་ཡོད་པ་དང་ཞལ་མཇལ་ཡ་ཡོད་པ་དེ་ཚོ་དྲན་ག་དེ་ང་རང་ཚོ་སྐལ་བ་བཟང་པོ་ཡིན་བསམ་བྱས་འདུག་བཞིན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ངས་ཚང་མ་ལོག་ལབ་སྡོད་ཀྱི་ཡོད། བླ་མའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་དགོངས་པ་ཡོད་རེད། ད་འདི་ཞལ་བཞེས་གནང་བ་ནང་བཞིན་བྱས་ནས་ཡང་ནས་ཡང་དུ་གསུངས་གནང་གི་འདུག་བ། ད་བླ་མའི་ངོས་ནས་ཞལ་བཞེས་ཡོད་པ་ཡིན་ནའི་བླ་མའི་གི་སྐུ་ཚེ་འདི་ག་བརྟན་མི་བརྟན་ཟེར་མཁན་དེ་ང་ཚོ་བླ་མ་དང་སློབ་མ་གི་བར་ལ་ཡ་དམ་ཚིག་དེ་ལ་རག་ལས་ཀྱི་ཡོད་རེད། དམ་ཚིག་སྲུང་བ་བྱེད་པ་ལ་བླ་མའི་དགོངས་པ་ཇི་བཞིན་རྟོགས་པ་བྱེད་དགོས་ཀྱི་རེད། བླ་མའི་གི་དགོངས་པ་ག་རེ་རེད། དེ་གས་དེ་ཧ་གོ་བ་བྱེད་དགོས་ཀྱི་ཡོད་རེད། ཧ་གོ་ན་ཨ་ནི་བླ་མའི་གི་བཀའ་འགྲུབ་ཡིན་ཟེར་ཡ་ཅིག་ཡོང་གི་རེད་བ། དེ་ཧ་མ་གོ་བ་ཡིན་ན་བླ་མའི་བཀའ་འགྲུབ་ཡིན་ལབ་ཁ་བྱས་མ་གཏོགས་ཅིག་གིས་ཨ་ནི་སྐབས་རེ་སྐབས་རེ་སོ་སོ་སོའི་གི་བླ་མའི་བཀའ་སྒྲུབ་ཀྱི་ཡོད་བསམ་ལས་ཀ་ཅིག་བྱེད་ཡིན་ནའི་འདི་བླ་མའི་བཀའ་དང་ལྡོག་ཕྱོགས་ཆགས་འགྲོ་ཡ་གི་ཉེན་ཁ་དེ་ཆེན་པོ་ཡོད་རེད། དེ་ཡིན་དུས་ད་དེང་སང་འཕྲུལ་རིག་མང་པོ་རེད། ཁྱེད་རང་ཚོ་སི་མཱར་ཕོན་དང་མོ་བཱིལ་དེ་འདྲ་ནི་མང་ཐག་ཆོད་ཡོད་རེད། དེའི་ནང་ལ་ཧིན་དིའི་གཞས་དང་ད་གཞན་པ་ནེ་པ་ལིའི་གཞས་དང་ག་རེ་ག་རེ་བཞག་ཡ་ཡོད་རེད། དེ་འདྲའི་མང་པོ་ཅིག་བཞག་ཡ་ཡོད་རེད། དེ་མཉམ་དུ་བླ་མ་རྣམ་པ་ཚོས་གི་གསུང་ཆོས་གནང་བཞག་པ་དེ་ཚོ་དེའི་ནང་པར་བཅུག་བྱས་པར་པར་ཉན་གི་ཡིན་ན། དེ་ཚོ་ལ་ཡང་ཅིག་ཐེངས་གཅིག་ཉན་གཉིས་ཉན་གསུམ་ཉན་བཞི་ཉན་བྱེད་དུས་ཙམ་པ་ལ་ཨ་ནི་གོ་བ་མི་འདྲ་མི་འདྲ་མི་འདྲ་སླེབས་ཡོང་ཡ་ཡོད་རེད། སོ་སོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། ཚེ་འདི་ཕྱི་གཉིས་ལ་ཕན་ཐོགས་ཡོང་ཡ་གི་གཞི་རྩ་ཅིག་ཡོད་པ་སོང་ཙང་དེ་འདྲའི་བྱས་ཨ་ནི་ཞོགས་ཀས་ཡར་ལངས་པའི་སྐབས་ལ་ད་ཅིག་མཆོད་འབུལ་ཚོ་བྱེད་དུས་ཙམ་པ་ལ་ཨ་ནི་བསྔོ་བ་སྨོན་ལམ་ག་ཟེར་བསྔོ་བ་སྨོན་ལམ་ཟེར་བ་ད་རང་ཚོའི་སེམས་ནས་ཨ་ནི་སྨོན་ལམ་བརྒྱབ་བྱས། ཨ་ནི་བླ་མ་དང་སོ་སོའི་རྩ་བའི་བླ་མ་རེད། ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་སྐུ་ཚེ་ཞབས་པད་བརྟན་པའི་གི་སྨོན་ལམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། འདི་དོན་དག་གཅིག་ཡིན། ད་གཉིས་པ་འདི་ང་ཚོ་རྒྱ་གར་ལུང་པའི་ནང་བསྡད་དེ་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ང་ཚོར་རོགས་པ་ག་ཚོད་བྱས་ཡོད་མེད། ད་ལྟ་ག་ཚོད་བྱེད་ཀྱི་ཡོད་མེད། ད་ང་སྲིད་སྐྱོང་ཡིན་པའི་ཆ་ནས་ངས་ཆ་ཚང་ཅིག་ཤེས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ངས་གཞན་པ་རྒྱས་བཤད་ཞེ་པོ་ཅིག་འགྲོ་མ་དགོས་བྱས། ཆབ་སྲིད་ཐོག་ནས་རྒྱ་གར་གཞུང་ལ་ཡང་ང་ཚོའི་རེ་བ་བརྒྱབ་པ་ནང་བཞིན་བྱས་ནས་རྒྱབ་སྐྱོར་ཏག་ཏག་ཅིག་ད་ཡོང་ཐུབ་ཡ་ཁག་པོ་ཡོད་རེད། ག་རེ་ཟེར་ན་རྒྱ་གར་གཞུང་གི་ངོས་ནས་ཡིན་པ་ཡིན་ནའི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་གཙོ་བོ་བཞག་བྱས་ལས་ཀ་བྱེད་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་རྒྱ་གར་གཞུང་གི་ཁེ་ཕན་དེ་ཕར་བཞག་བོད་པའི་ཁེ་ཕན་དེ་ཡར་མདུན་ལ་བཞག་ནས་ལས་ཀ་བྱེད་ཀྱི་མ་རེད། དེ་སུ་ལ་ཡིན་ནའི་བྱེད་ཀྱི་མ་རེད། དེ་རྒྱལ་ཁབ་ག་འདྲ་ཅིག་ཡིན་ན་བྱེད་ཀྱི་མ་རེད། དེ་ང་ཚོས་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་མ་ཤེས་བྱས་ཨ་ནི། ག་ཅན་མ་སུ་ནས་སྐབས་རེ་སྐབས་རེ་ཅིག་ང་ཚོས་རྒྱ་གར་གཞུང་ལ་གང་ཞུ་ཞུ་ཡིན་པའི་བཟོ་འདྲ་ཞིག་དེ་ཆགས་ཀྱི་ཡོད་མ་རེད་ད། རྒྱ་གར་གཞུང་མཉམ་དུ་ལས་ཀ་བྱེད་དགོས་དུས་ཙམ་པ་ལ་མར་རོགས་ཡག་པོ་གནང་གི་ཡོད་རེད་དེ། ཡང་ཡར་ཞུ་དགོས་ཡ་དེ་ཡང་སེ་ཡང་སེ་འདྲ་བོ་ཅིག་ཞུ་དགོས་ཀྱི་ཡོད་རེད་མ་གཏོགས་ཐེངས་གཅིག་ཞུ་བ་ཙམ་ཅིག་ལས་དོན་འགྲུབ་བསྡད་ཡ་དེ་འདྲ་ཡོང་གི་ཡོད་མ་རེད། ད་འདི་གང་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་ང་ཚོ་བོད་པ་དེ་གི་འདི་འགྲོ་བ་ཅིག་ཡིན་པའི་ཆ་ནས་མི་ཅིག་ཡིན་པའི་ཆ་ནས་ཨ་ནི་རྒྱ་གར་གཞུང་གིས་རོགས་པ་བྱེད་དགོས་ཡ་དེ་ཚོ་ང་ཚོར་དཔེ་མི་སྲིད་ཡག་པོ་བྱས་ཡོད་རེད། རྒྱ་གར་གཞུང་མེད་པ་ཡིན་ན་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཟེར་ཡ་དང་ཨ་ནི་ཅིག་གཞིས་ཆགས་སོ་སོ་སོའི་གི་གནས་སྟངས་དེ་འདྲ་ནང་བཞིན་ཡག་པོ་ཡོང་བསྡད་ཡ་དེ་ཚོ་དེ་ཁག་པོ་ཞེ་དྲག་རེད། དེ་ཡིན་ཙམ་པ་རྒྱ་གར་གཞུང་ལ་བཀའ་དྲིན་དེ་མ་བརྗེད་པ་བྱེད་དགོས་ཡ་དང་། སྐབས་རེ་སྐབས་རེ་རྒྱ་གར་གཞུང་ངོས་ནས་ང་ཚོར་ལྟ་ཚུལ་དང་མཐོང་ཚུལ་འདྲ་བོ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་པ་ཡིན་ནའི་བཟོད་བསྲན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ། དེ་གཅིག་ཞུ་ན་བསམ་སོང་། ཨ་ནི་གསུམ་པ་དེ་ད་ང་ཚོ་དེ་གནས་ས་དེ་ཨ་རུ་ན་ཅལ་གཞུང་མངའ་སྡེ་ནང་ལ་གནས་བསྡད་ཡོད་རེད། ཨ་ནི་ཨ་རུ་ན་ཅལ་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི་ད་ང་ཚོ་དེ་མི་རིགས་སྣ་ཚོགས་རེད། མི་རིགས་སྣ་ཚོགས་ནང་ལོགས་ནས་ད་ང་ཚོ་བོད་རིགས་དེ་ག་དེ་དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་རིགས་ནང་ལོགས་ནས་ཡང་མི་སེར་ཡོད་པ་དང་མི་སེར་མེད་པ། སྔོན་མ་ནས་དེ་བཞུགས་གདན་འཇགས་བསྡད་མཁན་དང་ཕྱིས་སུ་བོད་ནས་ད་ཕྱིས་སུ་ཟེར་ནའི་རེད། ད་ལོ་63་སྔོན་ལ་ཡང་མིན་ན་60་63་སྔོན་ལ་ཡོང་བསྡད་མཁན་གྱི་བོད་པ་འདི་གའི་དེ་ལས་གང་ལྟར་ང་ཚོ་དེ་གནས་ས་རོ་ཆ་ཚང་གཅིག་མཐུན་རྐྱེན་སྦྱར་བཞག་ཡོད་རེད། Chief Minister སྔ་རྗེས་ཀྱི་གཞུང་སྔ་རྗེས་ཀྱིས་ང་ཚོ་ལ་རོགས་པ་བྱས་ཡོད་རེད། ལྷག་པར་དུ་ཅིག་ཡང་བོད་བརྒྱུད་ནང་བསྟན་ལ་ཡ་བརྟེན་བསྡད་མཁན་དང་། ཨ་ནི་ཅིག་བོད་རིགས་དང་འབྲེལ་བ་ཡོད་པའི་གི་Chief Minister ཚོ་ཕེབས་པའི་སྐབས་ལ་ཡིན་ན་ཡང་ང་ཚོ་ལ་དམིགས་བསལ་གྱི་ལྟ་སྐྱོང་འདྲ་བོ་དེ་འདྲ་བྱས་བྱས་ད་ད་ལྟ་ཡག་ཐག་ཆོད་འདྲ་བོ་ཅིག་འདུག་བྱས་ནས་ཡོད། དེ་དུས་ཙམ་པ་ལ་ཁོང་རྣམ་པ་ཚོའི་བཀའ་དྲིན་ཚོས་ང་ཚོ་མ་བརྗེད་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བྱས་ནས་ད་དོན་ཚན་གསུམ་དེ་བཀའ་དྲིན་གསུམ་དྲན་ ཅིག་ང་ཚོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འོ་འདི་ཅིག་ད་སྤྱི་ཡོངས་སྐད་ཆ་བཤད། དེ་ནས་ད་རྡ་རམ་ས་ལ། རྡ་རམ་ས་ལ་ཕེབས་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས། རྡ་རམ་ས་ལ་ཕེབས་མྱོང་མཁན། ཨོ་ཙི་མང་པོ་འདུག་ཁ་སང་གྲོང་གསེབ་སྡེ་བ་སྙིང་རྗེ་རྡ་རམ་ས་ལ་ཕེབས་མ་མྱོང་མཁན་མང་པོ་རེད་ཤག་དེ་བྱེད་དུས་ད་རྡ་རམ་ས་ལ་ཕེབས་མྱོང་མཁན་ཚོ་ནམ་རྒྱུན་ཡར་རྡ་རམ་ས་ལ་ཕེབས་པའི་སྐབས་དེ་བ་ཡིན་ན། ཁྱེད་རང་ཚོ་སོ་སོ་སོ་ཕེབས་པ་ཡིན་ན་ང་ཚོ་ལས་ཁུངས་ཚོགས་བསྡད་ཡོད་ན་ལས་ཁུངས་ཕྱི་ལོགས་ལ་ཁྱི་དང་དེ་ཚོ་མ་མཐོང་མ་རེད། ཨ་ནི་མ་འོངས་པ་ཡང་རྣམ་པ་ཚོ་ཁ་ཤས་ཅིག་མཉམ་དུ་དེ་འདྲའི་ཕེབས་བྱེད་ཀྱི་ཡོད་པ་ཡིན་ན། རྡ་རམ་ས་ལ་ཕེབས་པའི་སྐབས་ལ་དམིགས་བསལ་གྱི་ད་ལྟ་ཀྲུ་ཀྲིང་དང་ཏི་ཛུ་དང་མེའོ་རྒྱུན་ལྡན་ནས་རྡ་རམ་ས་ལ་ཕེབས་མ་ཐུབ་མཁན་ཚོ་ཡར་ཕེབས་པ་ཡིན་ན་ང་ཚོ་འབྲེལ་བ་བྱེད་ཤོག་ད་རིང་དེ་ང་ཡང་དེ་ཁ་ཐུག་སླེབས་བསྡད་ཡོད་རེད། དེ་ནང་སྲིད་ལས་ཁུངས་ནས་སྐུ་ངོ་བསྟན་འཛིན་ནོར་བུ་ལགས་དྲུང་འཕར་རེད། ད་ནང་བཞིན་སྐུ་ངོ་མཆོག་ལྡན་ལགས་ནང་སྲིད་ལས་ཁུངས་བྱས། ཨ་ནི་དམིགས་སུ་བཀར་བྱས་ཁོ་རང་ད་ལྟ་བྱང་ཤར་ཁུལ། རྒྱ་གར་བྱང་ཤར་ཁུལ་ལ་ཡང་འགན་འཁྱེར་མཁན་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ལ་འབྲེལ་བ་གནང་པ་ཡིན་ན་ཡང་ཁྱེད་རང་ཚོ་ང་ཚོ་རྡ་རམ་ས་ལ་གི་ལས་ཁུངས་ཁག་ཚོ་ངོ་སྤྲོད་བྱེད་ཡ་དང་དེ་ཚོ་དྲན་ག་དེ་ང་ཚོ་དམིགས་བསལ་གྱི་གོ་སྒྲིག་ཞུ་ཆོག་གི་རེད། དེ་ག་རེ་བྱས་ནས་ངས་ཞུ་གི་ཡོད་རེད་ཟེར་ན། རྡ་རམ་ས་ལ་གི་སྒྲིག་འཛུགས་འདི་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་ང་སྲིད་སྐྱོང་ཡིན་ཟེར་ན་ནི་ང་ལ་བདག་གི་ཡོད་མ་རེད། ཨ་ནི་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཁོ་ཚོ་རྣམ་གྲོལ་གླིང་གཅིག་པ་རེད། མཁན་པོ་བསོད་ནམས་བསྟན་འཕེལ་ཚོགས་གཙོ་ཡིན་ཟེར་ན་ནི་ཚོགས་གཙོ་ལ་བདག་གི་ཡོད་མ་རེད། འདི་ང་ཚོ་ཚང་མ་ལ་བདག་གི་ཡོད་རེད་མ་གཏོགས་གཅིག་གིས་འདིའི་སྒྲིག་འཛུགས་འདི་ང་རང་ཚོ་ཚང་མ་ལོག་ཆེད་དུ་རེད། ད་རིང་རྐུབ་བཀྱག་སྒང་ལ་ང་བསྡད་ཡོད་རེད། སང་ཉིན་སྲིད་སྐྱོང་འདི་ཀྲུ་ཀྲིང་ནས་ཡོང་སྲིད་པ་རེད་བ། སང་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཀྲུ་ཀྲིང་ནས་ཡོང་སྲིད་པ་རེད། དེ་ཡིན་དུས་ཀྲུ་ཀྲིང་ནས་ཡོང་པ་ཡིན་ནའི་ཀྲུ་ཀྲིང་ནས་ཡོང་མཁན་གྱི་མི་གཅིག་དེ་ལ་བདག་གི་ཡོད་མ་རེད། ད་ང་ཚང་མ་ལ་བདག་གི་ཡོད་རེད་མ་གཏོགས་གཅིག་རྡ་རམ་ས་ལ་ཡོང་དུས་སོ་སོའི་གི་ཁྱིམ་ཚང་ཆེ་ཡ་གཅིག་ལ་ཡར་ཡོང་གི་ཡོད་བསམ་བསམ་འདྲ་པོ་ཅིག་དེ་ང་རང་གི་ནང་ཆེ་ཡ་དེ་ཡིན་བསམ་བསམ་འདྲ་ཅིག་བསམ་བློ་དེ་འདྲ་ཅིག་འཁྱེར་ནས་ཡོང་པ་ཡིན་ན། ང་རང་ཚང་མ་ལ་གཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ཡིན་དུས། རྡ་རམ་ས་ལ་ཡར་ཕེབས་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ཚོ་ལ་ཡར་བརྡ་ལན་སྤྲད་རོགས་བྱེད། དེ་ནས་གོ་སྒྲིག་ཞུ་ཆོག་པ་བྱེད། དེ་ནས་ཡར་འགྲོ་བའི་སྐབས་ལ་ཡིན་པ་ཡིན་ནའི་སྐུ་ངོ་དྲུང་ཆེ་ལ་ཞུས་བཞག་པ་ཡིན་ན། ཨ་ནི་སྐུ་ངོ་དྲུང་ཆེ་གིས་ང་ཚོ་རྡ་རམ་ས་ལ་ཡར་དེ་ལྟར་སྐུ་ངོ་ས་གནས་འགོ་འཛིན་བརྒྱུད་ནས་ཡར་གསུང་གི་ཡིན་ནའི་འདྲ་འདུག་ཁ་ཐུག་གསུང་གི་ཡིན་ནའི་འདྲ་འདུག་ང་ཚོས་ཧ་གོ་ཡོང་གི་རེད། ཧ་གོ་སོང་ན་ང་ཚོ་གོ་སྒྲིག་ཞུ་ཆོག་ཟེར་ནས། ཨ་ནི་ད་རྡ་རམ་ས་ལ་ལ་ང་ཚོ་བཙན་བྱོལ་གཞུང་ཞེས་བྱས། རྒྱལ་ཁབ་གཞན་པ་ཚོས་ཀྱིས་ད་མི་རིགས་གཞན་པ་གིས་ང་ཚོ་ལ་བཙན་བྱོལ་གཞུང་ཞེས་དེ་འདྲ་ལབ་ཀྱི་ཡོད་རེད། ད་ཡིན་ན་བཙན་བྱོལ་གཞུང་ཞེས་ནས་Government in Exile ཞེས་དེ་རྒྱལ་ཁབ་སུ་གཅིག་གིས་ང་ཚོ་ལ་ངོས་ལེན་བྱེད་མཁན་ཡོད་མ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱ་ནག་སྟོབས་ཆེ་དྲགས་ནས་རྒྱ་ནག་གི་དབང་ཡོད་བཤད་ནས། ཨ་ནི་ད་བོད་ཀྱི་གནས་བབ་འདི་སྒང་ལ་དངོས་ཡོད་ཀྱི་གནས་སྟངས་ཐོག་ནས་རྒྱབ་སྐྱོར་བྱེད་ཐུབ་མཁན་དེ་ཁག་པོ་འདྲ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་རྡ་རམ་ས་ལ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་1960ཐམ་པ་ནས་བྱས་ནས་ད་ལོ་གཅིག་རྒྱལ་བ་རིན་པོ་ཆེ་མ་སུ་རི་བཞུགས་རེད་བ། 59ནས་60ཐམ་པ། 60ཐམ་པའི་ཕྱི་ཟླ་5པའི་ཚེས་1ནས་བྱས་ནས་རྡ་རམ་ས་ལ་ཡར་ཕེབས། ད་འདི་མ་ཕེབས་སྔོན་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་དགོས་ཡ་གལ་ཆེན་པོ་ཡིན་པ་དང་དེ་ཚོ་བཀའ་གནང་ནས། ད་1960ཐམ་པའི་ལོ་ལ་སྤྱི་ཟླ་9པའི་ཚེས་2ཉིན་མོ་དེ་སྤྱི་འཐུས་སྐབས་དང་པོ་དམ་བཅའ་ཕུལ་ནས། ད་ལྟ་ཡིན་པ་ཡིན་ནའི་ང་ཚོ་སྤྱི་ཟླ་9པའི་ཚེས་2ཉིན་མོ་དེ་མང་གཙོ་དུས་ཆེན་ཟེར་ལབ་ནས་Democracy Day ལབ་ནས་ད་སྲུང་བརྩི་ཞུ་བསྡད་ཡ་དེ་རྒྱུ་མཚན་དེ་ལ་བརྟེན་ནས་སྲུང་བརྩི་ཞུ་གི་ཡོད་རེད། དེ་དེ་བཞིན་དེ་སྔོན་ནས་བཀའ་ཤག་ཡོད་པ་རེད། བཀའ་ཤག་མ་སུ་རི་རང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་ཡ་དེ་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ན་དེ་ལ་བོད་གཞུང་ཡོད་ཟེར་ནས་བཀའ་གནང་ཡ་དེ་རེད། བཀའ་ཤག་ཡོད་པ་རེད། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས། ད་དེ་ན་ང་ཚོ་ཁྲིམས་ཞིབ་ཁང་ཟེར་ཡ་དེ་དམངས་གཙོའི་ཀ་བ་གསུམ་ཟེར་གྱི་འདུག་བ། དམངས་གཙོའི་ཀ་བ་གསུམ་ནང་ནས་གཅིག་དེ་Legislature། Legislature དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ། ད་དེ་ནས་གཞན་པ་དེ་འཛིན་སྐྱོང་བཀའ་ཤག་ཟེར་ཡ་དེ་རེད། འཛིན་སྐྱོང་བཀའ་ཤག་དེ་Executive ཟེར་ཡ་དེ་རེད་བ། ཨ་ནི་Judiciary ཟེར་ཡ་དེ་ཁྲིམས་ལུགས་དབང་འཛིན་ཟེར་ལབ་ཀྱི་ཡོད། ཁྲིམས་ལུགས་དབང་འཛིན་དེ་ང་ཚོ་ཁྲིམས་ཞིབ་ཁང་བྱས། ཁྲིམས་ཞིབ་ཁང་ནང་ལ་ང་ཚོ་criminal case དེ་ཚོ་ལེན་ཆོག་གི་ཡོད་མ་རེད། ནག་ཉེས་ཀྱི་ད་མི་བསད་པ་འདྲ་བོ་དང་རྐུ་མ་ཇག་པ་རྒྱག་པ་སོགས་ལ་དེ་འདྲ་བྱ་བ་ཡིན་ན་ང་ཚོའི་ཁྲིམས་ཁང་ལ་འགྲོ་ཆོག་གི་ཡོད་མ་རེད། དེ་རྒྱ་གར་ཁྲིམས་ཁང་ལ་འགྲོ་དགོས་རེད། རྒྱ་གར་པུ་ལིས་འགྲོ་དགོས་རེད་མ་གཏོགས་ང་ཚོ་རྒྱ་གར་ནང་ལ་བསྡད་ཡོད་རེད་བ། དེ་མ་ཡིན་པའི་གི་ང་རང་ཚོ་གི་འཛིན་སྐྱོང་གི་གནད་དོན་འདྲ་བོ་དང་ཁྲིམས་འགྲེལ་བཤད་རྒྱག་ཡ་དང་དེ་ཚོ་ཕྲན་ག་དེ་ཁྲིམས་ཞིབ་ཁང་གི་བྱས་བྱས་མང་གཙོའི་ཀ་བ་གསུམ་ཟེར་ཡ་དེ་ད་འདུག་བྱས་ནས་ལོ་63རིང་ག་ལ་དཀའ་ལས་བརྒྱབ་བྱས་ཨ་ནི་འདུག་བྱས་ནས་བཙུགས་བཞག་ཡོད་རེད། ད་ག་ནང་བཞིན་བྱས་ནས་མང་གཙོའི་ནང་ལོགས་ལ་གལ་ཆེ་ཤོས་ཀྱི་རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ཡ་ཅིག་ཡོད་རེད། རང་དབང་ཅན་གྱི་སྡེ་ཚན་གསུམ་ཟེར་ཡ་དེ་ཨ་ནི་འོས་བསྡུ་ལས་ཁུངས་གཅིག་དེ་ད་ང་ཚོ་སྤྱི་འཐུས་ཡིན་ནའི་སྲིད་སྐྱོང་ཡིན་ནའི་ས་གནས་འཐུས་ཚོགས་ཡིན་ནའི་ཨ་ནི་རང་བདེན་ཚོགས་ཆུང་དང་དེ་གའི་ཚང་མ་ལོ་འོས་བསྡུ་བྱེད་དགོས་ཀྱི་འདུག་བ། དེ་གའི་ཚང་མ་ལོ་ ཨ་ནི་འོས་བསྡུ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་བྱེད་དགོས་ཀྱི་ཡོད་རེད། ཨ་ནི་འོས་བསྡུ་ལས་ཁང་དེ་དྲང་པོ་ཡོང་བ་བྱེད་པ་ལ་རང་དབང་ཅན་གྱི་སྡེ་ཚན་ཞེས་ནས་ག་རེ་བྱས་ནས་ལབ་ཀྱི་ཡོད་རེད་ཟེར་ན། འོས་བསྡུ་ལས་ཁུངས་ལ་བཀའ་ཤག་གིས་བཀའ་བཏང་ཆོག་གི་མ་རེད། ཁྲིམས་ཞིབ་ཁང་གིས་ཁྲིམས་གཏུགས་ན་ཁྲིམས་གཏུགས་ནས་ཐག་གཅོད་བྱས་ན་མ་གཏོགས་ཅིག་གིས་ཁྲིམས་ཞིབ་ཁང་གིས་བཀའ་བཏང་ཆོག་གི་མ་རེད། སྤྱི་འཐུས་ཀྱིས་བཀའ་བཏང་ཆོག་གི་མ་རེད། ག་རེ་ཟེར་ན། མི་རེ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 ་ལ་ཡ་སོ་སོ་སོ་གི་རྣམ་དཔྱོད་རེ་རེ་ཡོད་རེད། མི་རེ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 ་ལ་ཡ་འོས་བླུག་ཡ་གི་ཐོབ་ཐང་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་སོ་སོ་རང་གི་འདོད་པ་ཡོད་པ་གཞིར་བཟུང་བྱས་ནས་འོས་བླུག་ཐུབ་ཡ་གི་གནས་སྟངས་ཅིག་བཟོ་ཡ་གི་ཆེད་དུ་རེད། དེ་བྱས་ནས་གསང་བའི་འོས་ཤོག་ཟེར་ལབ་ཀྱི་འདུག་བ། འོ་འདུག་བྱེད་དུས་འོས་བསྡུ་ལས་ཁུངས་ཟེར་ཡ་དེ་གལ་ཆེན་པོ་ཡིན་པ་དང་རང་དབང་ཅན་ཡིན་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འདུག་ཕྱིན་རེད། ཁྱེད་རང་ཚོ་ཡིན་ནའི་གཞུང་མང་ད་ལྟ་ནས་སོ་སོ་གི་དོ་སྣང་སྤྲད་བྱས། སྤྱི་འཐུས་ཡིན་ན་སུ་ལ་འོས་བླུག་དགོས་འདུག་སྲིད་སྐྱོང་ཡིན་ན་སུ་ལ་འོས་འཕེན་དགོས་ཀྱི་འདུག་དེ་ད་ལྟ་ནས་བསམ་བློ་བཏང་། མ་འོངས་པའི་འོས་བསྡུ་སླེབས་ཡོང་དུས་སོ་སོ་སོ་གི་ཐག་གཅོད་བྱས་ནས་བླུགས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་མི་གཞན་པ་ཅིག་གིས་དེ་ལ་བླུག་དེ་ལ་མ་བླུག་ཟེར་ནས་དེ་བཤད་ཡག་གི་ཐོབ་ཐང་གང་ཡོད་མ་རེད། འོ་ན་བྱས་ན། ད་མི་འདི་སུ་རེད། དཔེར་ན་བསྟན་འཛིན་ནོར་བུ་ཟེར་ན་སུ་རེད། ཁོས་ལས་ཀ་ག་རེ་བྱས་ཡོད་རེད། དེ་འདྲའི་སྐད་ཆ་དྲིས་ན་ཆོག་གི་རེད་བ། ག་རེ་ཟེར་ན་མི་འདི་སོ་སོ་གིས་སུ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་ན་འདིས་སྔོན་མ་ལས་ཀ་ག་རེ་བྱས་འདུག་ཁོའི་བསམ་བློ་འཁྱེར་སྟངས་ག་འདྲས་རེད་འདུག་དེ་ཚོ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་ཚོ་ཤེས་ཡ་དེ་སོ་སོ་འབད་བརྩོན་བྱས་ཆོག་གི་རེད། དེ་མ་གཏོགས་ཅིག་གིས་འོས་སུ་ལ་འཕེན་མི་འཕེན་ཟེར་མཁན་དེ་སོ་སོ་སོ་རང་གི་རང་དབང་ཐོག་ནས་འགྲོ་དགོས་ཀྱི་རེད། དེ་ནང་བཞིན་བྱས་ནས་ང་ཚོ་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ན་ད་ལས་བྱེད་568ཅིག་ད་ཕལ་ཆེར་600ཡས་མས་ཅིག་ང་ཚོ་ལས་བྱེད་ཡོད་རེད། བོད་མིའི་སྒྲིག་འཛུགས་ལས་བྱེད། ཨ་ནི་འདི་གའི་འདི་ལ་ཡ་འཛུལ་དགོས་བྱུང་བ་ཡིན་ནའི་ཡིག་ཚད་བཏང་ནས་ངག་རྒྱུགས་བཏང་དགོས་ཀྱི་ཡོད་ན་རེད། ཡིག་རྒྱུགས་བཏང་དགོས་ཀྱི་ཡོད་ན་རེད། ཡིག་ཚད་བཏང་ནས་ཡར་འཛུལ་ས་མ་གཏོགས་ཅིག་གིས་ད་རྡ་རམ་ས་ལ་ལ་ང་ཅིག་ཅིག་ངོ་ཤེས་ཀྱི་ཡོད་ཟེར་ལབ་བྱས་ལས་ཀ་རག་ཡ་ཡོད་མ་རེད་ད། དེ་དྲང་པོ་དྲང་བཞག་བྱེད་དགོས་རེད་བ། ལས་ཀ་སུ་ལ་རག་དགོས་ནས་ད་སུ་ལ་ཤེས་ཡོན་ཡག་ག་ཡོད་ནས་སུ་ལ་འཇོན་ཐང་ཡག་ག་ཡོད་ནས་དེ་ཚོ་ལས་བྱེད་ནང་སླེབས་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་དུས་ལས་བྱེད་འདེམས་བསྐོ་ལྷན་ཁང་ཟེར་ཡ་དེ་རང་དབང་ཅན་གྱི་སྡེ་ཚན་གཅིག་དེ་ནས་རྩིས་ཞིབ་ལས་ཁུངས། རྩིས་ཞིབ་ལས་ཁུངས་དེ་རང་དབང་ཅན་གྱི་སྡེ་ཚན། ད་དེ་ཚོ་གསུམ་རེད། རྩིས་ཞིབ་ལས་ཁུངས་ཀྱིས་ད་ལྟ་དེ་ཁྱེད་རང་ཚོ་ས་གནས་ལ་ཡིན་པ་ཡིན་ནའི་དེ་ས་གནས་འགོ་འཛིན་ལས་ཁུངས་ཀྱི་ད་འོག་ལ་ཡ་ད་དེ་དྲུང་ཡིག་ལགས་ཀྱི་ལས་ཁུངས་འདུག་བ། ད་དེ་ལ་ད་འཕྲོད་བསྟེན་གྱི་ལས་བྱེད་བུ་མོ་གོ་མི་ནི་མ་འཛུལ་བསྡད་ཡོད་ཅང་ལས་བྱེད་ཡིན་དུས་ཙམ་པ་དེ་ནས་ཡར་བསྡད་ན་འགྲིག་རེད། ག་དུས་ཡིན་ནའི་བུ་མོ་ཡིན་ཟེར་ནས་ཉམ་ཆུང་ཆུང་བྱས་ནས་རྒྱབ་ལོགས་བསྡད་དགོས་ཡ་གལ་ཡོད་མ་རེད། ཡར་ཤོག་ཡར་ཤོག་སོ་སོ་ལས་གནས་ལ་དཔག་པའི་གི་སོ་སོ་བསྡད་ས་ལ་བསྡད་དགོས་རེད་མ་གཏོགས་ཅིག་གི་སོ་སོ་བསྡད་ས་ལ་བསྡད་མ་ཤེས་ན་མིའི་གདོང་རྒྱག་ཞུ་ཡ་ཉེན་ཁ་ཡོད་རེད། ཡར་ཤོག་ཡར་ཤོག་འོ་འདུག་བྱས་ནས་དེའི་ལས་ཁུངས་ལ་ད་ད་ལྟ་སྐུ་ངོ་གི་རྩིས་ཁྲ་མང་པོ་ཅིག་ཀློག་སོང་བ། ཁྱེད་རང་ཚོ་ལ་གཅིག་གཅིག་བཏང་གི་ཡོད་རེད། གཉིས་གཉིས་བཏང་གི་ཡོད་རེད་ཟེར་ཞིག་འདུག་བ། འོ་དེ་གའི་ཚང་མ་ལོ་ཨ་ནི་རྩིས་ཞིབ་བྱེད་དགོས་པར་ཚང་མ། དངུལ་གང་བཏང་བཞག་པ་དེ་ག་རེའི་ཆེད་དུ་བཏང་བ་འདི་བེད་སྤྱོད་ཏག་ཏག་ཅིག་བཏང་གི་འདུག་མི་འདུག་ཟེར་ཡ་དེ་བལྟ་དགོས་པ་རེད་བ། དེ་བྱེད་དུས་ཚང་མ་ད་ལྟ་བར་དུ་ང་ཚོ་དངུལ་ལྐོག་ཟ་རུལ་སུངས་བྱེད་མཁན་ཞེ་དྲག་ཡོད་མ་རེད། རེད་བ། ངས་ཕྱི་རྒྱལ་མི་ཚོ་ལ་བསྙད་བརྐོ་གི་ཡོད། ཨ་ལས་ལྐོག་ཟ་བྱེད་པ་ལ་དངུལ་དགོས་རེད་བ་ཟེར་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངུལ་དེ་ཙམ་ཡོད་མ་རེད་ཟེར་ནས་བསྙད་བཙལ་བསྡད་ཀྱི་ཡོད། འོ་འདུག་བྱས་ད་མང་གཙོའི་ཀ་བ་གསུམ། ཨ་ནི་རང་དབང་ཅན་གྱི་སྡེ་ཚན་གསུམ། ད་དེ་ཚོ་ཤེས་སོང་ཨ། དེ་ཚོ་ད་ད་རིང་སློབ་སྦྱོང་རེད་ད་སློབ་སྦྱོང་། སློབ་སྦྱོང་སྤྲད་རེད། དེ་ཚོ་ཕྲན་ཁ་དེ་ཤེས་པ་ཡིན་ན་ཨོ་རྡ་རམ་ས་ལ་ཟེར་དུས་ཚང་མ་དེ་འདྲས་ཅིག་ཡོད་ས་རེད་ཨ་བསམ་ས་འགྲོ་ཅིག་ད་དེ་ནས་འཛིན་སྐྱོང་བཀའ་ཤག་ཟེར་ཡ་འདི་གི་འོག་ལ་ད་ང་ཚོ་ལྷན་ཁང་བདུན་ཡོད་རེད། ལྷན་ཁང་བདུན། ལྷན་ཁང་བདུན་འདིའི་ནང་ལ་ལྷན་ཁང་གཅིག་འདི་ད་ཆོས་རིག་ལས་ཁུངས་རེད། ཆོས་རིག་ལས་ཁུངས་ཀྱི་འོག་ལ་ང་ཚོ་དགོན་སྡེ་ཁག་རྒྱ་གར་དང་བལ་ཡུལ་དང་འབྲུག་ནང་ལ་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་དགོན་སྡེ་ཁག་288ཡོད་རེད། ད་ད་ལྟ་ཡུལ་མི་སོ་སོ་སོའི་དགོན་པ་ཚོ་ང་ཚོ་འདི་ཁོངས་ནང་ཚུད་ཀྱི་ཡོད་མ་རེད། སོ་སོ་སོ་ལྟ་སྐྱོང་བྱེད་ཀྱི་ཡོད་རེད་བ། ཧི་མ་ལ་ཡའི་ནང་ལོགས་ལ་ཡང་ཡུལ་མི་སོ་སོ་སོའི་དགོན་པ་མང་པོ་ཡོད་རེད་བ། ང་ཚོ་ཆོས་རིག་ལས་ཁུངས་ལ་དེབ་སྐྱེལ་བྱས་བཞག་པ་གཅིག་པོ་གཅིག་གི་དགོན་སྡེ་ཁག་288ཡོད་རེད། དེའི་ནང་ལོགས་ལ་དགེ་འདུན་པ་དང་བཙུན་མ་དང་སྔགས་པ་དང་ཚང་མ་བསྡོམས་པ་ཡིན་ན་42000ཞིག་ཡོད་རེད། ད་42000གི་ནང་ལོགས་ནས་28000ཞིག་བརྒྱ་ཆ་66དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་རེད། ད་ལ་དྭགས་ནས་བྱས་རྗེས་ལ་ཧོལ་སྤི་ཏི་ནས་བྱས་རྗེས་ཨ་ནི་ཨུ་ཏར་ཁཱན་ནས་བྱས་ནས་བལ་ཡུལ་ནས་བྱས་ནས་སི་ཀིམ་ནས་བྱས་ནས་འབྲུག་ནས་བྱས་ནས་ཨ་རུ་ན་ཅལ་ནས་བྱས་ནས་ད་ཁོང་ཚོ་གྲྭ་པ་ཆུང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 ་ཟེར་དེང་སང་མང་པོ་ཅིག་ལྕགས་མ་ནས་མར་སླེབས་ཡོང་གི་འདུག་བ། ད་ལྕགས་མ་ཁྱེད་ཚོ་ཨོ་ཐག་ཉེ་པོ་བརྩི་དགོས་རེད་བ། ད་དེ་ནས་རེད་བ། ལྕགས་མ་ནས་སླེབས་ཡོད། ད་ལྕགས་མ་ནས་ཕར་ཕྱིན་ནས་ཨ་ནི་རྫོགས་ཚར། ད་དེའི་རྗེས་ལ་རག་ཡ་ཡོད་མ་རེད། ད་དེ་ནས་འབར་མ་ལ་མར་འགྲོ་གི་ཡིན་ནི་མ་གཏོགས་ཅིག་རེད་བ། ད་དགེ་འདུན་པ་ཨིན་ཆུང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 ་གི་གྲངས་ཀ་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་བ། དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་གཅིག་པུ་གི་མི་28000་ཞིག་ཡོད་རེད། བོད་པ་རང་སྟོང་ཕྲག་ད་ཕལ་ཆེར་14་ཞིག་མེད་འགྲོ་བསམ་བསམ་འདྲ་ཞིག་འདུག་གྲངས་ཀ་རོབ་ཙམ་བྱས་པ་ཡིན་ན། ཨ་ནི་1%ཅིག་ད་སོག་པོ་དང་ཀལ་མུག་དང་བུ་རི་ཡ་དང་ཏུ་བ་ཟེར་ཡ་དང་སོག་པོ་དང་དེ་ཚོ་གྲངས་ཀ་1%ཅིག་ཡོད་རེད། དེ་གི་100%ཆགས་སོང་ཨ། དེ་ཡིན་དུས་དེ་ང་ཚོས་ད་ལྟ་ལབ་བསྡད་ཀྱི་ཡོད། ང་ཚོ་བཙན་བྱོལ་བ་རེད། ང་ཚོ་ལུང་པ་རྒྱ་མི་ལག་པར་ཤོར་བསྡད་ཡོད་རེད། རྒྱ་མི་གིས་བཙན་འཛུལ་བྱས་བསྡད་ཡོད་རེད། དེ་ཡིན་ནའི་ང་ཚོ་བཙན་བྱོལ་བ་ཡིན་པ་ཡིན་ནའི་རང་བཙན་ཡོད་མཁན་གྱི་མི་ལ་ཡ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད། ནང་ཆོས་ཀྱི་སློབ་སྦྱོང་སྤྲད་ཀྱི་ཡོད་རེད་ད་ཞེས། འདི་ཡུལ་གྱི་སྐད་ཆ་དེ་འདྲ་གང་ཡང་མ་རེད་ད། ཡིན་ནའི་དངོས་ཡོད་གནས་སྟངས་དེ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ནང་བཞིན་བྱས་ནས་ང་ཚོ་སློབ་གྲྭ་ཁག་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཧི་མ་ལ་ཡ་གི་སློབ་མ་ཕལ་ཆེར་6000་ལྷག་ཞིག་ཡོད་རེད། དེ་ད་28000་སྒང་ལ་6000་བརྒྱབ་པ་ཡིན་ན་34000་ཞིག་ང་ཚོ་བོད་པའི་གི་གསོ་གི་ཡོད་རེད། གསོ་གི་ཡོད་རེད་ཟེར་ནས་ད་བོད་པ་དང་མཉམ་དུ་སློབ་སྦྱོང་སྤྲད་ཀྱི་ཡོད་རེད། འོ་འདི་གཅིག་ནས་ང་ཚོ་དགོས་ཡ་རེད། ག་རེ་ཟེར་ན་ང་ཚོ་མི་རིགས་གཅིག་པ་རེད། ད་རྒྱལ་ཁབ་ཁ་ཁ་ནང་ལ་ཡོད་རེད། ས་མཚམས་ཕྱེ་བསྡད་ཡོད་དུས་རྒྱལ་ཁབ་ཁ་ཁ་ནང་ལ་ཡོད་རེད་མ་གཏོགས་མི་རིགས་གཅིག་པ་རེད། རིག་གཞུང་གཅིག་པ་རེད། ཆོས་གཅིག་པ་གཅིག་རྐྱང་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔེ་མི་སྲིད་ཧི་མ་ལ་ཡའི་མི་ལ་ཡ་བརྩེ་དུང་ཆེན་པོ་བྱས། མ་འོངས་པའི་གི་བོད་བརྒྱུད་ནང་བསྟན་གྱི་རྒྱུན་འཛིན་ཡག་གི་ལས་འགན་འདི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་རེད་ད་བྱས་ནས་བཀའ་གནང་གི་ཡོད་རེད། བྱས་ཙང་ཡང་ང་ཚོ་མཚམས་མཚམས་བསམ་བློ་བཏང་མ་ཤེས་ན། སྔོན་མ་ང་ཡིན་པ་ཡིན་ནའི་ལོ་ཆུང་བ་སྐབས་དེ་བ་ལ་བསམ་བསྡད་ཀྱི་ཡོད། ད་དགོན་པ་དེ་གའི་ཚང་མ་ལ་བོད་པ་སྐུ་ཞབས་ཚོ་དཀའ་ལས་རྒྱབ་རྒྱབ། བླ་མ་ཚོ་དཀའ་ལས་རྒྱབ་རྒྱབ། གཞུག་མ་ཧི་མ་ལ་ཡ་འཁྱེར་འགྲོ་ས་རེད་བསམ་ས་འདྲ་དེ་འདྲའི་དྲན་མྱོང་། ཡིན་ན་རྒྱལ་བ་རིན་པོ་ཆེས་བཀའ་གནང་དུས་ཚང་མ་ལ་དགོངས་པ་དཔེ་རྒྱ་ཆེན་པོ་རེད་འདུག་བ། དེ་ཚོ་ང་ཚོ་བོད་བརྒྱུད་ནང་བསྟན་ཟེར་ཡ་དེ་གས་ང་ཚོ་བོད་པ་གཅིག་པོ་ལ་བདག་བཞག་པ་གང་ཡང་མ་རེད། ད་བོད་ལ་དར་བ་རེད་མ་གཏོགས་གཅིག་གིས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མི་ག་འདྲ་འདྲ་ཅིག་ཡིན་པ་ཡིན་ན་ཐར་པ་འདོད་པའི་བློ་ཅིག་ཡོད་པ་ཡིན་ན་ཁོ་སློབ་སྦྱོང་བྱེད་ཆོག་ཡ་ཅིག་རེད་མ་གཏོགས་གཅིག་གིས། ཨ་ནི་བོད་བརྒྱུད་ནང་བསྟན་དེ་ང་ཚོ་བོད་པ་ལ་གཅིག་པོ་ལ་བདག་ཡོད་ས། བོད་པ་གཅིག་པོ་ཐར་པ་ཐོབ་དགོས་ཀྱི་ཡོད་ས་རེད། གཞན་པ་ཐར་པ་ཐོབ་དགོས་ཀྱི་མེད་པ་ས་རེད། དེ་མ་རེད་བ། དེ་ཡིན་དུས་དེ་འདྲའི་གི་བསམ་བློ་བཏང་ཤེས་པ་འདྲ་བོ་ཡིན་པ་ཡིན་ན། ཨ་ནི་ང་ཚོ་བསམ་བློ་རྒྱ་ཆེ་ཆེ། ནང་ལོགས་འཁོན་འཛིན་མེད་པ། ནང་ལོགས་ལ་འཆམ་མཐུན་བྱས་ནས་གནས་ཐུབ་ཡ། ད་ཡང་ང་ཚོས་ཕར་དེ་ག་རོགས་པ་བྱེད་ཀྱི་ཡོད་དེ། ཡང་རྒྱ་གར་གཞུང་གི་ངོས་ནས་ང་ཚོར་ཚུར་རོགས་པ་བྱེད་ཀྱི་ཡོད་རེད་བ། དེ་བྱས་ད་ཚུར་རོགས་པ་བྱེད། ཕར་རོགས་པ་བྱེད། ཕན་ཚུན་གཉིས་ཀ་ཕར་ཚུར་རོགས་པ་བྱེད་བྱེད། ང་ཚོ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཆོས་རིག་ལས་ཁུངས་ཟེར་ཡ་འདི་ལས་ཁུངས་གཅིག་རེད། ད་འདིའི་བཀའ་བློན་ད་ལྟ་ཟུར་དུ་ཡོད་མ་རེད། བྱས་ཙང་བཀའ་བློན་ངས་བྱས་བསྡད་ཀྱི་ཡོད། ད་མུ་མཐུད་དེ་ག་རང་སྒང་ལ་འགན་མཉམ་འཁུར་དེ་ག་རེ་ཟེར་རེད། གཅིག་ལྕོགས་སུ་རུ་བྱས་བྱས་ཆོས་རིག་ལས་ཁུངས་དེ་ངས་འགན་འཁྱེར། དེ་ནས་ནང་སྲིད་ལས་ཁུངས་ཟེར། ད་ནང་སྲིད་ལས་ཁུངས་འདི་གིས་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ། ཨ་ནི་ད་ལྟ་ང་ཚོ་ད་ཀྲུ་ཀྲིང་ནང་བཞིན་གྱི་གཞིས་ཆགས་མང་པོ་ཡོད་རེད་བ། དེ་འདྲའི་རྒྱ་གར་གཅིག་པོ་ནང་ལོགས་ལ་ང་ཚོ་བོད་པ་མངའ་སྡེ་10་ནང་ལ་ཡོད་རེད། སི་ཊེ་ཊི་10་ནང་། ཡུ་ནི་ཡན་ཊེ་རི་ཊོ་རི་གཉིས་ནང་ལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་བོད་པ་ད་ཕལ་ཆེར་རྒྱ་གར་ནང་ལོགས་ལ་སྟོང་ཕྲག་70་ཡོད་ན་མེད་ན་དེ་འདྲ་ཞིག་མ་གཏོགས་མི་འདུག་ད་སྔས་མ་ཡིན་ན་འབུམ་བརྒལ་ནས་བཤད་ཀྱི་ཡོད་རེད་བ། ད་དེང་སང་སྟོང་ཕྲག་70་ཞིག་སྟོང་ཕྲག་68500་དེ་འདྲའི་ཡས་མས་ཅིག་མ་གཏོགས་མི་འདུག་ད་ནང་སྲིད་རང་ལ་ང་ཚོ་བོད་པ་རང་སྟོང་ཕྲག་68་མ་གཏོགས་མེད་པ་ཡིན་ན། ཧི་མ་ལ་ཡའི་གི་སྟོང་ཕྲག་34་ཅིག་ང་ཚོ་གསོ་གི་ཡོད་ན། བོད་པའི་གི་མི་འབོར་ཕྱེད་ཀ་ཞིག་ང་ཚོ་གསོ་གི་འདུག་བ། འདུག་བ། འོ་འདུག་སེ་རེད། ད་འདི་གའི་ཚང་མ་ལོག་ལ་ཡང་ཅིག་ལྟ་དགོས་པ་རེད། ད་ད་ལྟ་དེ་སླེབས་དུས་ཙམ་པ་ས་གནས་རེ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 ་གི་སྙན་ཞུ་རེ་རེ་བརྒྱབ་ཡོང་གི་འདུག་དགེ་གླིང་ནས་བྱས་བྱས་པ་སྙན་ཞུ་རྫོགས་ཡ་མེད་རེད། ས་གནས་རེ་རེ་རེ་ནས་ཨ་ནི་སྙན་ཞུ་ཚོ་བྲིས་སྟངས་ཚང་མ་གཅིག་པ་འདྲ་བོ་རེད་ཤག་དམག་མིའི་འགོ་ཁྲིད་དེ་ཚོ་ལ་སྙན་ཞུ་རྒྱག་གི་ཡོད་པ་ནང་བཞིན་བྱས་ནས་ཅིག་བྲིས་ཡོང་གི་འདུག་ཁོང་ཚོ། ངས་ཁོང་ཚོ་ལ་བསྙད་བརྐོ་བྱས། ཁྱོད་ཚོ་ཡི་གེ་བྲིས་མཁན་དེ་སུ་རེད་ཟེར་ན་ཡང་ཚང་མ་ལོག་ག་ཅིག་གཅིག་ཡིན་པ་བཟོ་འདྲ་ཞིག་འདུག་མེའོ་སྡེ་བ་ལ་ནི་ཁོ་ཚོ་སྙན་ཞུ་བྲིས་མཁན་གཅིག་རང་རེད་ཤག་གོ། ས་ཡིག་དེ་གཞན་པ་མི་འདྲ་མི་འདྲ་བརྒྱབ་རེད་མ་གཏོགས་ཅིག་གིས་ཀེམ་ཀེམ་གྱིས་སྙན་ཞུ་བརྒྱབ་ཡོང་དུས་ཙམ་པ་ལ། སྙན་ཞུ་ནི་ནང་དོན་ནི་གཅིག་རེད་ཤག་རྒྱ་དགོན་གྱི་ཐེལ་ཙེ་དེ་ཁ་ཁ་རེད་ཤག་ས་ཡིག་དེ་ཁ་ཁ་རེད་ཤག་འོ་འདུག་བྱས་ཁྱེད་རང་ཚོ་བདེ་སྡུག་རེ་རེ་ཞུ་དུས་ཙམ་པ་ཡང་ང་ཚོ་དེ་ཚོའི་ག་ཚོད་ཐུབ་ཐུབ་ཅིག་ལྟ་དགོས་ཀྱི་ཡོད་རེད་བ། འོ་འདུག་སེ་རེད། ད་དེ་གའི་ཚང་མ་ཅིག་ལྟ་དགོས་ཡ་ཅིག་དེ་ནས་ད་ཆོས་རིག་ལས་ཁུངས་ཚར་བ་བྱས། ནང་སྲིད་ལས་ཁུངས་ཚར་བ་བྱས། དེ་ནས་འཕྲོད་བསྟེན་ལས་ཁུངས། ད་འཕྲོད་བསྟེན་གྱི་བར་ལ་དེ་ས་གནས་ལ་ཁྱེད་རང་ཚོ་ཡུལ་མི་གི་ས་ཆ་སྤྲད་བྱས་སྨན་རྩིས་ཁང་ཅིག་བརྒྱབ་ཤག་བོད་སྨན་གྱི་ཐོག་ནས་རེད། ཨ་ནི་ཕྱི་ལུགས་སྨན་ཐོག་ནས་ད་ལྟ་ང་ཚོ་ནར་སི་ལས་བྱེད་ཅིག་ཡོད་བྱས་འདུག་བྱས་བྱས། ད་གཞིས་ཆགས་ཚང་མ་ལོག་ལ་གཞིས་ཆགས་སོ་སོ་སོའི་ཆེ་ཆུང་ལ་དཔག་པའི་གི་མཐུན་རྐྱེན་གཞན་པ་ཡོད་མེད་ལ་དཔག་པའི་གི་ཨ་ནི་ང་ཚོ་སྨན་ཁང་རེ་རེ་རེ་འདུག་བྱས་བཙུགས་བཞག་ཡོད་རེད། དེ་གའི་ཚང་མ་ལོག་ཅིག་བལྟ་དགོས་ཀྱི་ཡོད་རེད། ཨ་ནི་མིའི་མི་ཚེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ནད་ན་ཚ་བྱུང་བའི་སྐབས་དེ་རེད་བ་ད། ན་དུས་ཙམ་པ་ལ་ང་ཕོ་གསར་ཡིན། ང་རྒོད་པོ་ཡིན། ང་འཇོན་པོ་ཡིན་ཟེར་ས་གང་ཡང་མི་འདུག་བ། སོ་གཅིག་ན་ནས་ཏག་ཏག་བཟོ་བཞག་གི་འདུག་བ། ཞེ་པོ་ཅིག་མི་རྫིག་པོ་ཞེ་པོ་འདུག་ས་ཨ་རོ་སོ་ན་གི་འདུག་ལབ་བསྡད་ཀྱི་རེད་བ་ད། འོ་དེ་གཅིག་པ་རེད། ན་ཚ་ཟེར་མཁན་དེ་ག་རེ་ན་བ་ཡིན་ན་ཁོ་དེའི་སྐབས་དེ་ལ་སྡུག་ཤོས་འདྲ་བོ་ཚོར་བསྡད་ཀྱི་རེད། དེ་ན་ཚ་ཟེར་མཁན་དེ་ད་ན་བསྡད་པའི་སྐབས་དེ་ལ་ཨ་ནི་མི་མང་ལ་རོགས་པ་བྱེད་ཐུབ་ཡ། ཨ་ནི་ལྷག་པར་དུ་ཅིག་མི་ལོ་ཡར་སླེབས་ནས་ཨ་ནི་སྤུ་གུ་ལྟ་མཁན་མེད་མཁན། ཨ་ནི་ཁེར་རྐྱང་དེ་འདྲའི་ལྷག་བསྡད་དུས་ཨ་ནི་དཔེ་དཀའ་ངལ་ཆེན་པོ། འོ་དེ་ཚོ་དྲན་ག་དེ་ད་ང་ཚོ་ལྟ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། དེ་ང་ཚོ་ལྟ་གི་རེད། རེད་བ། ད་ད་ལྟ་ཁྱེད་རང་ཚོ་ཊུ་ཊིང་ལ་ཡ་ལོ་85སྒང་ལ་ཡ་སླེབས་མཁན་ཕལ་ཆེར་མི་28ཅིག་ཡོད་ས་རེད། ག་རེ་ཟེར་ན་དགའ་ལྡན་ཕོ་བྲང་གི་དེ་ཞུ་གི་འདུག་བ། རྒྱལ་བ་རིན་པོ་ཆེ་གི་གསོལ་ལྕོག་ནས་མར་གསོལ་རས་གནང་ཡ་དེ་ཞུ་གི་ཡོད་རེད། ད་དེ་དེའི་གྲངས་ཀ་དེ་ཕལ་ཆེར་85ཡན་འདབ་ཚོ་ཕལ་ཆེར་28ཅིག་ཡོད་པའི་བཟོ་འདྲ་ཞིག་འདུག་ད་དེ་ནས་ད་ལྟ་ངའི་འགན་འཁྱེར་དེ་ད་ངས་ད་ལྟ་བཀའ་བློན་བཞི་ད་ལྟ་ང་ཚོ་བསྐོ་ཐུབ་ཡོད་མ་རེད། དེའི་འགན་དེ་ཆ་ཚང་ཅིག་ངས་མཉམ་དུ་འཁྱེར་བསྡད་ཀྱི་ཡོད་རེད། ཨ་ནི་དཔལ་འབྱོར་ལས་ཁུངས། ད་དཔལ་འབྱོར་ལས་ཁུངས་འདྲ་བོ་ཆ་བཞག་གི་ཡིན་ན་ད་ང་ཚོ་ལས་ཁུངས་ད་དཔལ་འབྱོར་ལས་ཁུངས་ཟེར་ནས་རྫིག་པོ་ཅིག་ཡོད་རེད། ཕལ་ཆེར་ད་ལྟ་ང་ཡར་འགྲོ་ཟེར་ན་ཡང་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་གཡང་འགུག་བྱེད་ཡ་དེ་འདྲ་ཡོད་རེད་ད། གཡང་འགུག་གཡང་འགུག་བྱས་རྗེས་ཨ་ནི་ད་དཔལ་འབྱོར་ཡོང་བ་ཤོག་ཟེར་ལབ་ཀྱི་ཡོད་རེད་བ། དེ་གའི་འདི་ཏོག་ཙམ་རག་སོང་ན་ཨ་ནི་ཁྱེད་རང་ཚོ་ལ་མར་སྤྲད་ཡ་ཡོད་རེད། དེ་ལས་ཚུར་ཞེ་དྲག་མ་རག་ན་ཁྱེད་རང་ཚོ་ལ་སྤྲད་ཡ་ཡོད་མ་རེད། ད་ག་ཚོད་མོ་ག་ཚོད་ཞུས་ན་སྤྲད་ཡ་གང་ཡང་ཡོད་མ་རེད། བྱེད་དུས་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནམ་ནས་མར་ཌོ་ལར་གྱི་ཆར་པ་བབས་ཡ་ནི་ཡོད་མ་རེད། ས་བྲུས་བྱས་གསེར་རྡོག་རྡོག་བརྐོ་ཡ་དེ་འདྲ་ནི་ཡོད་མ་རེད། ང་ཚོ་ལག་པ་རྐྱང་རྐྱང་བླངས་བརྐྱངས་ནས་སློང་རྐྱང་རྐྱང་བརྒྱབ་ནས་འགྲོ་བསྡད་དགོས་པར་ད་གཞུང་དང་སྒྲིག་འཛུགས་དང་སྒེར་དང་དེ་འདྲ་བྱས་ནས་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་འཛམ་གླིང་ག་བ་ག་ས་ལ་ལག་གཉིས་ཐལ་མོ་སྦྱར་ནས་ཆིབས་བསྒྱུར་གནང་། རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་བཀུར་ཞུ་མཁན་དང་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱེད་མཁན་དང་དེ་ཚོ་དྲན་ག་དེ་གིས་ད་ལྟ་ཡིན་ནའི་ང་ཚོ་མུ་མཐུད་ནས་རོགས་པ་འདྲ་བོ་བྱས་བྱས། ད་ཨའུ་ཙི་ཨའུ་ཙི་འགྲིག་སེ་འགྲིག་སེ་འགྲོ་བསྡད་ཀྱི་ཡོད་རེད། ད་ཡིན་ནའི་མི་མང་གི་དགོས་མཁོ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་མ་གཏོགས་ཅིག་གི་དངོས་གནས་བྱས་ན་མི་མང་གི་དཔལ་འབྱོར་གནས་སྟངས་ཡར་རྒྱས་འགྲོ་དུས་ཙམ་པ་དགོས་མཁོ་དེ་ཏོག་ཙམ་མར་ཉུང་རུ་འགྲོ་གི་རེད་བ། གཞུང་ལ་བརྟེན་ཡ་དེ་ཉུང་རུ་འགྲོ་གི་རེད་དེ་གཞུང་ལ་བརྟེན་ཡ་དེ་མང་རུ་འགྲོ་གི་འདུག་ད་ད་ལྟ་ང་སྲིད་སྐྱོང་བྱས་ངས་སྤྱི་འཐུས་ལོ་20བྱས་ཚར་བ་རེད། ཡིན་ནའི་སྲིད་སྐྱོང་བྱས་ནས་ད་ལྟ་ཡར་སླེབས་དུས། བཙན་བྱོལ་ནང་ལ་ལོ་63འགྲོ་ཚར་ཏེ་ཡང་གཞི་ནས་ཅིག་ལས་ཀ་བྱེད་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་མང་པོ་ཆགས་བསྡད་ཀྱི་འདུག་ད་ཁྱེད་རང་ཚོ་ད་ལྟ་ཊུ་ཊིང་ཁུལ་དེ་བ་ཡིན་པ་ཡིན་ན་ཡང་དེའི་ནང་ལོགས་ནས་དེ་སྐྱོ་བ་སྐྱོ་བ་ད་ལྟ་གནས་སྟངས་ཡག་ཐག་ཆོད་འདྲ་བོ་ཞིག་འདུག་ཁྱེད་རང་ཚོ་དེ་བ་ཁུལ་དེ་བ་ཡང་སྐྱོ་བ་སྐྱོ་བ་དེ་ཚོ་ལྟ་དགོས་ཀྱི་རེད། དེ་ནང་བཞིན་གྱི་སྒང་ཏོག་གི་ཕུག་ལ་ལ་ཆེན་ལ་ཆུང་གི་ས་ཁུལ་དེ་བ་ལ་ཡང་ཉམ་ཐག་པ་དེ་འདྲ་ཡོད་ཆོག་དེ་འདྲ་རེད། ལ་དྭགས་ཀྱི་བྱང་ཐང་ལ་ཡོད་བསྡད་མཁན་དེ་ཚོ་ཕྲན་ཁ་མི་ཐང་མི་ཚང་2000ལྷག་ཞིག་ལྟ་དགོས་འདུག་ཟེར་གྱི་འདུག་དེ་ལས་གལ་ཆེ་ཡ་དེ་དང་ཛ་དྲག་ག་དེ་བོད་ནས་ཚུར་སླེབས་བཞག་མཁན་1980གྲངས་ནང་1999གྲངས་ནང་2000ནང་དེ་ནས་མར་ཕྱིན་ནས་བོད་ནས་སླེབས་བཞག་མཁན་ད་མི་ཚང་ཁ་སང་བྱས་ན་1999ཡོད། ད་ལྟ་ཁོ་ཚོ་དགོན་སྡེ་ཁག་ལ་ཡོད་མཁན་ཚོ་ང་ཚོ་བརྩི་གི་ཡོད་མ་རེད་ད། ཁོ་ཚོ་ཁྱིམ་ནས་ཁྱིམ་སྤངས་ཚར་ཡ་རེད་བ། དེ་བྱེད་དུས་ཕ་གིར་བཞག་བཞག་ན་མ་གཏོགས་དགོན་སྡེ་ཁག་ལ་གཞིས་ཆགས་ཐོབ་ཐང་སྤྲད་ན་ཨ་ནི་ཡང་དགོན་པ་སྟོང་པ་ཆགས་འགྲོ་ཞེས་ཡང་གཞུག་མ་ང་ལ་བཀའ་བཀྱོན་ཕོག་ཡ་ཉེན་ཁ་ཡོད་རེད། དེ་བྱེད་དུས་ཚང་མ་དགོན་སྡེ་ཁག་ཚོ་དང་སྒྲིག་འཛུགས་ནང་ལ་ཡོད་མཁན་ཚོ་ད་ལྟ་ང་ཚོ་ཡོད་མ་རེད། དེ་མ་ཡིན་པའི་གི་ཨ་ནི་བོད་ནས་ཡོང་མཁན་ས་ཁང་སྦར་ཁང་མེད་བསྡད་མཁན་དེ་གའི་དེ་ལ་ད་ང་ཚོ་ལྟ་རྟོག་ཅིག་མ་བྱས་པ་ཡིན་ན་འགྲིག་གི་མི་འདུག་དེ་གཅིག་ནས་བོད་ནས་ཡོང་མཁན་ལྟ་རྟོག་ང་རང་ཚོ་མི་མང་གི་བདེ་སྡུག་ལྟ་རྟོག་བྱེད་ཀྱི་ཡོད་རེད། གཉིས་ནས་ང་ཚོ་གཞིས་ཆགས་དེ་གའི་དེ་ད་གཞོན་སྐྱེས་ཚོ་མང་ཆེ་བ་འགྲོ་བཞག་གི་འདུག་བ། ད་ཁྱེད་རང་ཚོ་བསྡད་ཡིན་ན་ཏོག་ཙམ་ང་བློ་བདེ་བོ་རེ་ཞིག་འདུག་ག་རེ་ཟེར་ན་ལོ་གཞོན་པ་ཨོ་ཙམ་མང་པོ་འདུག་ཁ་སང་ཏེ་ཛུ་ལ་འགྲོ་དུས་ཙམ་པ་ལ་ཏོག་ཙམ་ད་ཨོ་ཨ་ཁ་ག་འདྲ་རེ་ཆགས་ཡོང་བསམ་བསམ་འདྲ་བོ་ཅིག་ཏེ་ཛུ་ལ་སློབ་ཕྲུག་88མ་གཏོགས་མི་འདུག་ད་ལྟ་འཛིན་གྲྭ་དང་པོ་ནས་ཕྱིན་ནས་འཛིན་གྲྭ་བརྒྱད་པ་བར་དུ་ཡོད་བསྡད་པ་དེ་ན་ཕྲུ་གུ་88། སྔོན་འགྲོ་ནས་ཕྱིན་ནས་རེད་པས། སྔོན་འགྲོ་ནས་ཡར་བརྩིས་པ་ཡིན་ན་ཕྲུ་གུ་88མ་གཏོགས་མི་འདུག་འཛིན་གྲྭ་རེ་རེ་ནང་ལ་ཕྲུ་གུ་བཞི་ལྔ། འཛིན་གྲྭ་གཅིག་ལ་ཕྲུ་གུ་གཉིས་མ་གཏོགས་མི་འདུག་ད་འདི་ལོ་དེ་ལ་ནང་མི་ཁ་ཤས་ཕྱི་ལོགས་ཕྱིན་པ་འདྲ། འཛིན་གྲྭ་གཅིག་ལ་ཕྲུ་གུ་12་13ཞིག་འདུག་དེ་མ་གཏོགས་གཅིག་གི་གཞན་པ་ཚང་མ་ལོ་ཕྲུ་གུ་ཉུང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 ་བྱེད་དུས། ད་སློབ་ཕྲུག་88ལ་དགེ་རྒན་དང་ལས་བྱེད་17ཡོད་རེད། དེ་ཟེར་དུས། མི་བཞི་བཞི་ཟེར་ལ་ལས་བྱེད་གཅིག་གཅིག་ཟེར་བ་དེ་འདྲ་ཨ་མི་རི་ཀ་ལ་ཡོད་མ་རེད་ད། ཁག་པོ་རེད། དེ་བྱེད་དུས་ཙམ་པ་ང་ཚོ་འཛིན་སྐྱོང་གི་འགྲོ་སོང་ཤུགས་ཆེན་པོ་ཆགས་འགྲོ་གི་འདུག་བ། Administrative cost ཤུགས་ཆེན་པོ་ཆགས་འགྲོ་གི་འདུག་བ། ད་མེའོ་ལ་འགྲོ་དུས་ཡང་དེ་སེམས་ཤུགས་འཕར་མཁན་འདྲ་བོ་བྱས་སོང་། ག་ས་མེའོ་ལ་འཛིན་གྲྭ་རེ་རེ་རེ་ལ་སྤུ་གུ་32 33དེ་འདྲ་འདུག་དེ་བྱེད་དུས་ད་ང་ཚོ་སློབ་གྲྭ་སྒོ་རྒྱག་དགོས་རེད་ཟེར་ཡ་དེ་ཡང་སྐད་ཆ་དེ་ཡོང་ས་མ་རེད་བ། དེ་སྤུ་གུ་མེད་ན་སློབ་གྲྭ་སྒོ་རྒྱག་ཡ་རེད་མ་གཏོགས་བྱས་མེད་རེད་བ། ད་ད་ལྟ་ཀྲུ་ཀྲིང་ལ་ཁ་སང་ང་ཚོ་མདང་དགོང་རང་ད་ང་ཚོ་ཉི་མ་ལྔ་དྲུག་ཅིག་སྐོར་ར་བརྒྱབ་པའི་རྗེས་ལ་ད་ང་ཚོ་སྡོམ་ཞིག་རྒྱབ་དགོས། ད་ལྟ་འདིའི་བར་དུ་དེ་གནས་སྟངས་ག་རེ་ཆགས་ཀྱི་འདུག་མདང་དགོང་ང་ཚོ་འབྲེལ་ཡོད་ལས་བྱེད་དང་ས་གནས་ལས་བྱེད་དང་ཚང་མ་མཉམ་དུ་སྐད་ཆ་བཤད། ད་ག་འདྲའི་འདྲ་ཆགས་ས་རེད། མ་འོངས་པ་ང་ཚོ་སེམས་ཁྲལ་ཆེ་ཤོས་དེ་ཕྲུ་གུར་སློབ་སྦྱོང་སྤྲད་ཡ་དེ་རེད། ཕྲུ་གུར་སློབ་སྦྱོང་ཚད་ལྡན་ཅིག་སྤྲད་ཐུབ་པ་ཡིན་ན་ང་ཚོ་མི་རིགས་གཞན་པ་དང་རྗེས་ཟིན་ནས་དཔུང་པ་མཉམ་གཤིབ་བྱས་ནས་ང་ཚོ་འགྲོ་ཐུབ་ཀྱི་རེད། སློབ་སྦྱོང་མ་སྤྲད་པ་ཡིན་ན་ང་ཚོ་ག་དུས་ཡིན་ནའང་རྗེས་ལུས་ཐེབས་ནས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་སློབ་གྲྭ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཨ་ནི་བྱང་ཤར་ཁུལ་ལ་ད་ང་ཚོ་མ་འོངས་པ་ག་འདྲའི་འདྲ་བྱེད་དགོས་ས་རེད། ཀྲུ་ཀྲིང་ཁ་སང་ང་ཚོ་སྐད་ཆ་བཤད་དུས་ཕལ་ཆེར་ད་ལྟ་2021 22རེད་པས། 21 22ནང་ལོགས་ལ་བུ་གསུམ། བུ་མོ་གསུམ། ཀྲུ་ཀྲིང་ལ། 22 23། བུ་གསུམ་བུ་མོ་གསུམ་གྱི་22 23། 22 23། 23ད་ལྟ་རྫོགས་རྒྱུ་རེད་བ། ད་ལྟ་སྐྱེ་ཡ་ལྷག་མ་དེ་འདྲ་ཡོད་ཀྱི་རེད་ད་རྗེས་ལ། 2022ལོ་ལ། ད་ལྟ་འགྲོ་བཞིན་པའི་ལོ་2021 22ལ་བུ་10། བུ་10ཟེར་འདུག་ལབ་ར། ད་དེ་སྔོན་གྱི་ལོ་དེ་བ་ལ་ལོ་གཅིག་ལ་སྤུ་གུ་10སྐྱེ་གི་འདུག་ས། མཚམས་མཚམས་དགུ་སྐྱེ་གི་འདུག་ས། སྤུ་གུ་མེད་ན་ཨ་ནི་སློབ་གྲྭ་ཁག་པོ་ཆགས་ཀྱི་འདུག་བ། དཔེར་ན་བན་དྷ་ར་གཞིས་ཆགས་ལ་ད་ནི་ད་ལོ་ང་ཚོ་འགྲོ་རེད། ཕྱི་ཟླ་ལྔ་པ་ལ་འགྲོ་དུས་བན་དྷ་ར་གཞིས་ཆགས་ལ་མི་600 700ཅིག་ཡོད་རེད། ན་ནིང་ལོ་ལ་སྤུ་གུ་གཅིག་སྐྱེས་མི་འདུག་དངོས་གནས་བྱས་ན་པེན་ཌེ་མིག་སྐབས་དེ་ལ་སྤུ་གུ་མང་བ་སྐྱེ་གི་འདུག་ཡིན་ན་ཅིག་ལབ་གི་འདུག་མི་མང་ཆེ་ལས་ཀ་མེད་པ་བྱས། ལས་ཀ་གཞན་པ་ཞིག་ད་བྱས་མེད་དུས་ཙམ་པ་སྤུ་གུ་གསོ་ཡ་ལས་ཀ་དེ་བྱས་བྱས་སྤུ་གུ་ཨོ་སྐྱེ་གི་འདུག་ཟེར་གི་འདུག་ཡང་བན་དྷ་ར་ལ་ནི་སྤུ་གུ་གཅིག་སྐྱེས་མི་འདུག་ད་སྤུ་གུ་གཅིག་སྐྱེས་མེད་དུས་ག་རེ་ཟེར་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་ད་ཨོ་སྤུ་གུ་གཅིག་སྐྱེས་མི་འདུག་ཟེར་ན་ཞེ་པོ་ཞེ་པོ་ཧང་སང་ཡ་མེད་པ་འདྲ་བོ་བཟོ་འདྲ་ཅིག་རེད་བ། ཡིན་པ་ང་ཚོ་འཛིན་སྐྱོང་བྱེད་མཁན་གྱི་ལྟ་ཡོང་དུས་ལོ་གཅིག་ལ་སྤུ་གུ་སྐྱེས་མ་སྐྱེས་ན་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་སློབ་གྲྭ་ལ། ཧ་གོ་འདུག་རེད་བ། སློབ་གྲྭ་འཛིན་གྲྭ་གཅིག་མེད་པ་ཆགས། ཨ་ནི་རིམ་པས་རིམ་པས་སྡུག་ཆགས་ན་ཡང་སློབ་གྲྭ་སྒོ་རྒྱག་གི་ཡིན་ན་ནི་ཡང་ཕ་མ་ཚོ་སྐད་རྒྱག་གི་རེད། སྒོ་རྒྱག་ཆོག་གི་མེད། གཅིག་བྱེད་ཆོག་གཉིས་བྱེད། དེང་སང་མི་མང་དབང་ཆེན་པོ་ཡིན་ཟེར་ད་ནི་གང་བྱུང་མང་བྱུང་སྐད་རྒྱག་ཡོང་གི་འདུག་དངོས་ཡོད་གནས་ཚུལ་དང་རྒྱ་ཆེ་ས་ལ་ལྟ་གི་མི་འདུག་བ། འོ་འདུག་སེ་རེད། དེ་ཡིན་དུས་ད་ལྟ་ད་འདི་འདི་ཚོ་འདྲ་བོ་ཡིན་པ་ཡིན་ནའི་ད་ང་ཚོ་མང་པོ་ཅིག་ལྟ་དགོས་ཀྱི་འདུག་མི་ཚང་2000ཅིག་ད་ལྟ་བོད་ནས་ཡོང་མཁན་མི་ཚང་2000ཅིག་ང་ཚོ་གཞིས་ཆགས་ལ་མར་ད་ཐོབ་ཐང་100%ང་ཚོ་སྤྲད་ཐུབ་ཀྱི་མ་རེད། དེ་ཡིན་ནའི་ཁོ་རང་སོ་སོ་སོ་གི་དཔལ་འབྱོར་གྱི་གནས་སྟངས་ལ་དཔག་པའི་གི་ང་ཚོ་བང་རིམ་འདྲ་བོ་བསྒྲིགས་བྱས་བོད་ནས་ཡོང་མཁན་ཚོ་གཞིས་ཆགས་ཆེ་ཁག་ཚོའི་ནང་ལོགས་ལ་མར་བཞག་ཐུབ་པ་ཡིན་ན་ད་ལྟ་གཞོན་སྐྱེས་ཕྱི་ལོགས་འགྲོ་མཁན་ཚོ་ཚབ་ལ་ཨ་ནི་མི་གསར་པ་སླེབས་ཡོང་། བོད་ནས་ཡོང་མཁན་ཚོ་ཡང་སྤུ་གུ་ཡག་པོ་སྐྱེ་གི་འདུག་བ། སྤུ་གུ་ཡག་ཐག་ཆོད་སྐྱེ་གི་འདུག་ད་ལྟ་སྦེལ་ཀོབ་ལ་ཀེམ་བདུན་པ་གསར་པ་ཅིག་ཡོད་རེད། ཁ་སང་ང་སྐོར་ར་རྒྱག་ག་འགྲོ། ད་ཁྱེད་རང་ཚོ་བྱས་རྗེས་གཅིག་བཞག་བཞག་ན་ཡིན། ཁྱེད་རང་ཚོ་སྤུ་གུ་ཡག་ཐག་ཆོད་བཏོན་བཞག་ཟེར། ཡང་ཁོ་ཚོས་དཔེ་མི་སྲིད་དགའ་པོ་བྱེད། ལག་པ་བརྡབ། ཁོ་རང་ཚོ་ཡང་ལག་པ་བརྡབ་གི་འདུག་ད་ང་ཚོ་དཀའ་ངལ་ཆེ་ཤོས་གཅིག་དེ་མིའི་གྲངས་ཀ་དེ་རེད། དེ་ཚོ་ལ་ལྟ་དགོས་ཀྱི་ཡོད་རེད། དེ་ནས་ལོ་རྟག་པར་རེ་ཞིག་ང་ཚོ་ལས་བྱེད་ཕལ་ཆེར་ད་དབུས་འདེམས་ངོ་ལྷན་ཁང་རང་ནས་ལས་བྱེད་600ཡས་མས་ཅིག་བྱས། དེ་ནས་ནང་སྲིད་ཀྱི་ཁྱབ་ཁོངས་ལས་བྱེད་དང་འཕྲོད་བསྟེན་གྱི་ཁྱབ་ཁོངས་དང་ལས་བྱེད་དེ་ཚང་མ་བརྩིས་པ་ཡིན་ན་ལས་བྱེད་1000ལྷག་ཅིག་ང་ཚོ་གླ་ཆ་སྤྲད་དགོས་ཀྱི་ཡོད་རེད། ལོ་རྟག་པར་རེ་ཞིག་ཨ་ནི་ལས་ཁུངས་ཟིན་ཡག་གི་འགྲོ་སོང་བཏང་དགོས་ཀྱི་ཡོད་རེད། དེ་ཚོ་གཅིག་པོ་ལ་ཡ་ཕལ་ཆེར་རྒྱ་གར་སྒོར་མོ་འབུམ་ད་སྟོང་ཕྲག་12ཟེར་ལབ་ན་འགྲིག་གི་མེད་འགྲོ། ཕལ་ཆེར་དེ་འདྲས་འབུམ་12000རེད་ད། འོ་དེ་འདྲས་ཅིག་ཀོ་རོར་120ཟེར་དེ་འདྲས་ཅིག་འགྲོ་གི་ཡོད་རེད། ད་ལོ་རྟག་པར་ཞིག་ང་ཚོ་རྒྱུན་གྲོན་རང་སྒང་ལ་ཡ་འདུག་ཕྱིན་འགྲོ་གི། འདི་བ་འཚོ་སྣོན་སྤྲད་ཡ་དང་དེ་ཚོ་སྤྲད་ག་བྱེད་དུས་ཙམ་པ་ལོ་རྟག་པར་རེ་ཞིག་ང་ཚོ་ཕལ་ཆེར་འབུམ་15 20ཅིག་འོ་འདུག་ཕྱིན་འགྲོ་གི་ཡོད་རེད། ད་འབུམ་སྟོང་ཕྲག་15 20རེད་ད། ཀོ་རོར་15 20ཅིག་ལབ་ན་འགྲིག་གི་རེད་ད། ཀོ་རོར་15 20ཅིག་ང་ཚོ་འདུག་ཕྱིན་འགྲོ་སོང་བཏང་གི་ཡོད་རེད། ད་འདིའི་སྒང་ལ་ཨ་ནི་ཁྱེད་རང་ཚོ་གི་འཆར་གཞི་གཅིག་སྒང་ལ་དགོས་ཀྱི་འདུག་གཉིས་སྒང་ལ་དགོས་ཀྱི་འདུག་གསུམ་སྒང་ལ་དགོས་ཀྱི་འདུག་ཟེར་ཡ་ཟེར་ཡ་སློང་རྒྱག་ག་འགྲོ་གི་རེད། ང་ཚོ་ངས་ལབ་གི་ཡོད། ང་ད་ཕྱི་རྒྱལ་དུ་བ་འགྲོ་བྱས་སྲིད་སྐྱོང་ཕྱི་རྒྱལ་དུ་བ་འགྲོ། ཁྱེད་རང་ཚོ་སྐྱིད་པོ་བཏང་གི་ཡོད་ཀྱི་རེད་བསམ། ང་ཚོ་སྐྱིད་པོ་བཏང་ཡ་ཡོད་མ་རེད་ད། ང་ཚོ་བས་ཚོགས་འདུ་གཅིག་རྗེས་ལ་གཅིག་གཅིག་རྗེས་ལ་ད་རིང་ཉིན་གུང་གཉིས་ཀྱི་ཁོ་ཡ་རག་སོང་། དེ་མ་གཏོགས་ཚོགས་འདུ་གཅིག་གི་རྗེས་ལ་ཉི་མ་རེ་རེ་ཚོགས་འདུ་ལྔ་དྲུག་བདུན་བརྒྱད་དགུ་ཚོགས་འགྲོ་བསྡད་དགོས་ཀྱི་རེད། ང་མཉམ་དུ་འགྲོ་མཁན་ལས་བྱེད་ཚོ་ཡིན་ན་ཞེ་དྲག་ཞེ་དྲག་ཕར་ཚུར་འཆམ་ཡ་རག་གི་ཡོད་མ་རེད། ཁོང་ཚོ་ཁང་པ་རྐྱང་རྐྱང་མཐོང་བསྡད་ཀྱི་ཡོད་རེད། ཕར་ཚུར་ཅིག་སྤྲོ་འཆམ་དང་དེ་འདྲའི་ཅིག་འགྲོ་ཡ་ཞེ་དྲག་གོ་སྐབས་རག་གི་ཡོད་མ་རེད། ད་དེ་འདྲ་བྱས་ནས་ལག་པ་གཉིས་ཡོད་རེད་བ། ལག་པ་གཅིག་དེ་གིས་ཆབ་སྲིད་ཀྱི་རྒྱབ་སྐྱོར་སློང་འགྲོ་དགོས་རེད། ལག་པ་གཞན་པ་དེ་གིས་པེ་ཤག་སློང་འགྲོ་བསྡད་དགོས་རེད། འོ་འདི་འདྲའི་ཕྱིན་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཁྱེད་རང་ཚོ་གིས་ཡར་ག་ཚོད་ཞུ་དགོས་འདུག་དེ་བསམ་བློ་བཏང་ཨ་ཟེར་ལབ་དགོས། ད་དོན་དག་རྡོག་རྡོག་དེ་རེད་བ། དེ་མ་གཏོགས་གཅིག་གིས་ངས་མཚམས་མཚམས་བརྙན་བསྐོར་ནས་ལབ་བསྡད་ཀྱི་ཡོད། ང་ཚོ་བོད་པ་ཚོ་སྔོ་མ་བརྒྱབ་སེ་མ་བརྒྱབ་སེ་ལྷག་བསྡད་ཡོད་རེད་ད་ཟེར། རེད་བ། ད་ཁྱོད་རང་ཚོ་སྡེ་བ་ཡིན་མིན་ཨ་རུ་ན་ཅལ་གཞུང་ནས་གཅིག་རག་གི་ཡོད་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནས་གཅིག་རག་ཨ་ནི་ཁྱེད་རང་ཚོ་སྐད་ཆ་བཤད་ཡ་དེ་ང་ཚོ་ཚང་མ་ལོ་གཅིག་མཚུངས་ལྟ་གི་ཡོད་ས་ག་ཅིག་རེད་བ། ང་ཚོ་ལྟ་དགོས་ན་གཅིག་མཚུངས་ལྟ་དགོས། ཨ་རུ་ན་ཅལ་གཞུང་གི་ལྟ་དགོས་ན་གཅིག་མཚུངས་ལྟ་དེ་ཁྱོད་ཚོ་ཁེ་བཟང་ཌ་བལ་རག་གི་ཡོད་རེད་ད། རེད་བ། དེ་ས་གནས་གཞན་པ་ལ་མེད་འཇོག་དེ་འདྲ་ཁྱེད་རང་ཚོ་ལ་རག་གི་ཡོད་རེད། ཡིན་ནའི་ད་དུང་འདོད་པ་གང་ཡང་ཡོད་མ་རེད་ད། ག་ཚོད་ཡོད་པ་ཡིན་ནའི་ད་དུང་གཅིག་དགོས་འདུག་གཉིས་དགོས་འདུག་གསུམ་དགོས་འདུག་རྫོགས་ཡས་ཡོད་མ་རེད། དེ་ཁག་ཡས་ཡོད་རྒྱུ་མ་རེད། ཨ་ནི་ང་ཚོས་གང་བྱེད་ཐུབ་པ་དེ་བྱེད་ཀྱི་ཡིན། ད་ལོ་བྱང་ཤར་ཁུལ་དང་ལ་དྭགས་ཁུལ་ཏོག་ཙམ་ཅིག་མང་ཙམ་བྱེད་ཐུབ་ན་བསམ་བསམ་འདྲ་བོ་ཞིག་བསམ་བློའི་ནང་འདུག་འཁྱེར་བསྡད་ཡོད། འདི་ཡར་འགྲོ་བྱས་ང་ཚོ་བང་སྒྲིག་ཆ་ཚང་བྱེད་བྱེད་འདུག་བྱེད་ཀྱི་ཡིན། ད་ལྟ་སྐུ་ངོ་གསུང་སྟངས་བྱས་པ་ཡིན་ན་ཡང་ཀྲུ་ཀྲིང་ནང་ལོགས་ཀྱི་ད་ལྟ་སྙན་ཞུ་འདི་ཚོ་ལྷག་བསྡད་ཡོད་ཀྱི་རེད་བ། ཇག་དཔོན་ཚོ་སྙན་ཞུ་འཁྱེར་ནས་བསྡད་བསྡད་ཡོད་ཀྱི་རེད། ཕལ་ཆེར་འོ་དེ་བ་ལ་དེ་ཚོ་ཡོད་ན་རྗེས་ལ་ཡང་དེའི་ནང་ལོགས་ནས་ཁ་ཤས་ཤིག་ཐོན་འོང་གི་རེད། འོ་འདུག་བྱས་ནས་ལྟ་དགོས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་དངུལ་གང་གི་ཆེད་དུ་ཡོང་གི་ཡོད་པ་དེ་བེད་སྤྱོད་ཡག་པོ་བྱས་ནས་མ་བཏང་བ་ཡིན་ན། ང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་ལ་ཁས་ལེན་མཁན་ཡིན་ཟེར་དུས་ཙམ་པ་ལ་མིའི་གི་དངུལ་ཟ་དགོས་བྱུང་ན་ལྕགས་ཀྱི་སོ་སྐོར་དང་ལབ་ཡ་ནང་བཞིན་རེད་བ། མིའི་དངུལ་ཟ་ཡ་ལས་སླ་པོ་ཡོད་མ་རེད་ད། ཡང་མིན་ན་ཚེ་འདི་ལ་ཕར་བུ་ལོན་སློག་དགོས་ཀྱི་ཡོད་རེད། ཡང་མིན་ན་ཚེ་ཕྱི་མ་དང་ཕྱི་མའི་ཕྱི་མ་འདུག་བ་ལ་བུ་ལོན་སློག་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་རྦད་དེ་ཟ་བྱེད་གྲོད་ཁོག་ནང་འཇུ་བཞག་ཡ་དེ་ལས་ཁག་པོ་རེད་ད། འོ་དེ་འདྲའི་འདྲ་བོ་རེད། ད་དེ་དཔལ་འབྱོར་ལས་ཁུངས་བྱས། ང་རང་ཚོ་གི་ཡར་དངུལ་བསྡུ་ཡས་དེ་ད་ལྟ་དང་བླངས་དཔྱ་དངུལ་ཅིག་བསྡུ་གི་ཡོད་བ། དེབ་ལྗང་ཁུ་དེ་གི་དངུལ་བསྡུ་གི་ཡོད་རེད་བ། ད་ལྟ་དེ་ལ་སྒོར་མོ་50་50་རེད་བ། མི་མང་ལ་སྒོར་མོ་50་50་དེ། མཚམས་མཚམས་སྒོར་མོ་50་50་བསྡུ་ཡས་དེ་དཔེ་ཨམ་བག་ནང་ལག་པ་འཇུ་ཡས་ལ་དཀའ་ལས་ཞེ་པོ་ཡོད་རེད། ད་བོད་གཞུང་གསོ་གི་ཡོད་པ་ནང་བཞིན་བྱེད་ཀྱི་རེད། ད་སྒོར་མོ་50་དེ་གི། ང་ཚོ་སྒོར་མོ་50་བསྡུ་ཡས་དེ་གང་ཡང་སླེབས་ཡས་ཡོད་མ་རེད་ད། ད་ལྟ་ལས་བྱེད་ཚོ་ཡིན་པ་ཡིན་ན། ལས་བྱེད་ཚོ་གླ་ཆ་མར་སྤྲད་དུས་ཙམ་པ་ནས་2%མར་བཅག་བྱས་སྤྲད་ཀྱི་ཡོད་རེད་ཁོང་ཚོ་ལ། ད་དེ་རྩ་ཕོགས་དང་གང་ཕོགས་ལ་བརྩི་ཡས་ཅིག་ཡོད་རེད། Gross pay དང་Net pay ཟེར་ནས་བརྩི་ཡས་ཅིག་ཡོད་རེད། དམག་མི་ཚོ་ཡིན་པ་ཡིན་ན་བོད་པ་དམག་མི་ཚོ་གླ་ཆ་མར་མ་སྤྲད་གོང་ནས་2%བཅག་བྱས་སྤྲད་ཀྱི་ཡོད་རེད། སློབ་གྲྭ་དགེ་རྒན་ཚོ་ཡིན་པ་ཡིན་ནའི་གླ་ཆ་མ་སྤྲད་གོང་ནས་2%མར་བཅག་སྤྲད་ཀྱི་ཡོད། ལས་བྱེད་ཚང་མ་དེ་འདྲ་རེད། ད་གཞན་པ་སྒོར་མོ་50་50་བསྡུ་ཡས་གཅིག་པོ་དེ་གི་ཞེ་དྲག་གང་ཡང་སླེབས་ཡོད་མ་རེད་ང་ཚོ། དཔེར་ན་བོད་པ་ཁྲི་བདུན་ཡོད་པའི་དབང་བཏང་པ་ཡིན་ན་བདུན་ལྔ་35་ལ་འབུམ་གསུམ་དང་ཕྱེད་ཀ་ཙམ་མ་གཏོགས་སླེབས་ཀྱི་མ་རེད་ད། རེད་བ། ད་དེའི་སྒང་ལ་ཕོགས་ཀྱི་བརྒྱ་ཆ་དང་ཟེར་ཡ་དང་། ངེས་ཅན་གྱི་བསྡུ་དངུལ་ཟེར་ཡ་འདྲ་བོ་དེ་ནས་བྱས་བྱས། ད་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཨ་ནི་ཌོ་ལར་46་ལས་ཀ་ཡོད་ན་དེའི་སྒང་ལ་ཌོ་ལར་50་ཐེ་བ་བརྒྱབ་ཌོ་ལར་96་ཅིག་སྤྲད་དེ། ཕྱི་རྒྱལ་སླེབས་མཁན་ཚོ་ད་ལྟ་ཁྱེད་རང་ཚོ་ཀྲུ་ཀྲིང་ནས་ཕར་འགྲོ་མཁན་ཚོ་ཚང་མ་སྤྲད་ཀྱི་ཡོད་མེད་མི་ཤེས། ད་ཕར་འགྲོ་བྱས་སྐད་ཆ་དྲི་ཡ་ཡིན་ད། རེད་བ། འོ་དེ་ཚོ་བྱས་བྱས་གཞུང་གིས་དེ་ནས་ཕར་བཏང་བ་ཡིན་ནའི་ཁ་ཤས་ཡང་དཔྱ་ཁྲལ་མ་སྤྲད་མཁན་དེ་ནས་ཡོད་རེད། བརྒྱ་ཆ་50་ཅིག་ད་ལྟ་ཕྱི་རྒྱལ་སླེབས་བསྡད་མཁན་ཚོ་སྤྲད་ཀྱི་ཡོད་མ་རེད། ཚང་མ་ལོག་ཅིག་སྤྲད་པ་ཡིན་ན། ཡར་ཕུལ་བ་ཡིན་ན་ཕན་ཐོགས་ཅིག་ཡོང་གི་རེད་བ། མི་མང་ལག་པ་གསེར་ཡིན་ཟེར་ལབ་པ་རེད། གང་ལྟར་མི་མང་གིས་ཅིག་བསྡུ་ཆ་རྒྱག་ཡོང་དུས་ཡང་ང་ཚོ་མར་བཀྲམ་ཡ་ཡོད་ཅིག་ཅིག་ཡོང་གི་རེད་བ། འདུག་སེ་རེད། ད་གང་ལྟར་ང་རང་ཚོ་དངུལ་བསྡུ་བྱ་ཆོག་དེ་གི་བརྒྱ་ཆ་9་རེད་ད། ལོ་གཅིག་ནང་ལ་ང་ཚོ་སྒོར་མོ་100་བཏང་གི་ཡོད་ན། དེ་གི་བརྒྱ་ཆ་9་དེ་ང་རང་ཚོ་བོད་པ་རང་གིས་ཡར་བསྡུ་གི་ཡོད་རེད། གཞན་པ་བརྒྱ་ཆ་91་དེ་ང་ཚོ་སློང་རྒྱབ་བསྡད་ཀྱི་ཡོད་ད། སློང་རྐྱང་རྐྱང་རྒྱབ་བསྡད་ཀྱི་ཡོད། ད་འདི་ཤེས་པ་ང་ཚོས་ག་ཚོད་གནས་སྟངས་འགྲེལ་བཤད་རྒྱབ་ཡ་དེ་ང་ཚོའི་ལས་འགན་རེད། དེ་རྡ་རམ་ས་ལ་དེ་སོ་སོའི་གཞུང་རེད། སོ་སོའི་གི་ཁྱིམ་ཚང་རེད། དེའི་གནས་སྟངས་དེ་ཤེས་པའི་ཐོག་ནས་ཨ་ནི་མར་ག་རེ་ཞུ་དགོས་ཀྱི་འདུག་ཡར་ག་རེ་ཕུལ་དགོས་ཀྱི་འདུག་དེ་ཧ་གོ་རེད་བ། འོ་འདུག་སེ་བྱས། ད་དེ་ནས་ཤེས་རིག་ལས་ཁུངས། ཤེས་རིག་ལས་ཁུངས་ལ། ད་ང་ཚོ་གྲངས་ཀ་དེ་གལ་ཆེན་པོ་བརྩི་གི་ཡོད་པ་ནི་ད་གིན་ང་ཚོ་ཏོག་ཙམ་སྐད་ཆ་དེ་ནང་བྱུང་ཚར་སོང་། 2012་དེ་བ་ཡིན་ན་བོད་པ་སྤུ་གུ་རྐྱང་རྐྱང་ཅིག་ཁྲི་གཉིས་ཤི་ཡོད་རེད་བོད་པ། ད་2021་ལ་ལོ་དགུ་གི་རྗེས་ལ་སྤུ་གུ་ཁྲི་གཅིག་ལྷག་ཉུང་རུ་ཕྱིན་ཚར། ད་བོད་པ་སྤུ་གུ་9700་མ་གཏོགས་ཡོད་མ་རེད། ད་ད་ལྟའི་གནས་སྐབས་ལ་ཡིན་ན་གྲངས་ཀ་ཏོག་ཙམ་ཡར་མར་འཕར་ཆག་འགྲོ་གི་རེད་བ། ཁ་སང་ང་ཚོ་བརྩིས་པའི་སྐབས་དེ་བོད་ཕྲུག་9700་མ་གཏོགས་ཡོད་མ་རེད། ལོ་རེ་རེ་རེ་ལ་ཕྲུ་གུ་གྲངས་1000་ལྷག་ཞིག་ཉུང་རུ་འགྲོ་དེ། ད་དེ་ག་རེ་བྱས་ནས་ཉུང་རུ་འགྲོ་རེད། དེ་ཟེར་དུས་གཅིག་ནས་བོད་ནས་ཚུར་ཡོང་མཁན་དེ་ཞེ་པོ་ཉུང་རུ་ཕྱིན་སོང་ཨ། 2008་5་ལ་ཡིན་པ་ཡིན་ན་བོད་ནས་ཚུར་ལོ་རྟག་པར་རེ་བོད་པ་2500་ནས་3000་དེ་ག་ཙམ་ཡོང་གི་ཡོད་རེད། དེའི་ནང་ལོགས་ནས་སྤུ་གུ་མང་པོ་ཡོང་གི་ཡོད་རེད། དེ་ནས་བོད་ཕྲུག་ཁྱིམ་སྡེ་དང་TCV་དང་དེ་བ་བཞག་ནས། ཁོ་ཚོ་ལ་ཡང་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། ཏོག་ཙམ་རྒན་པ་ཡིན་ན་གདན་ས་ལ་ཕེབས་མཁན་ཡིན་ཟེར་བ་ཚོ་ཆོས་སྡེ་ཁག་ལ་ཆོས་བརྒྱུད་སོ་སོ་སོ་གི་ག་པར་འཛུལ་ཡ་ཡིན་པ་ཡིན་ན་དེ་དགོན་པ་ལ་བཏང་གི་ཡོད་རེད། ཨ་ནི་དགོན་པ་ཚོ་བཏང་གི་ཡོད་རེད། ད་ལྟ་བར་དུ་དགོན་པ་ཚོ་རང་རྐྱ་འཕེར་ནས་བསྡད་ཡོད་རེད་མ་གཏོགས་དགོན་པ་ཚོ་ང་ཚོ་དངུལ་ཕུལ་དགོས་བྱུང་ན་དེ་ནི་ང་ཚོ་གླ་འཁྱེར་ཡ་ཁོ་རང་ཡོད་མ་རེད། ད་དགོན་པ་ཚོ་བླ་མ་རྣམ་པ་ཚོ་བཀའ་དྲིན་དང་། ཨ་ནི་ཕྱག་མཛོད་ཚོ་དང་དེ་ཚོ་ཚང་མ་དཀའ་ལས་བརྒྱབ་བྱས་གསོ་གི་ཡོད་རེད། སོ་སོ་གསོ་གི་ཡོད་རེད་མ་གཏོགས་ཅིག་ང་ཚོ་ཆོས་རིག་ལས་ཁུངས་ནས་ཞེ་པོ་ཅིག་མར་ཕུལ་བཏང་ཡ་དེ་འདྲ་ཡོད་མ་རེད། ཨ་ནི་ཤེས་རིག་འདྲ་བོ་ཆ་བཞག་གི་ཡིན་ན་ད་སྤུ་གུ་ཉུང་རུ་ཉུང་རུ་ཉུང་རུ་མར་འགྲོ་གི་ཡོད་དུས་ད་མ་འོངས་པ་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ད་བསམ་བློ་ཡག་པོ་ཅིག་བཏང་ན་མ་གཏོགས་ཅིག་གིས་ང་སྲིད་སྐྱོང་བྱས་པའི་སྐབས་ལ་ངའི་ལོ་5་དེ་གཅིག་པུ་བསམ་བློ་བཏང་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད། མ་འོངས་པ་ལོ་10 15 20 30་ནང་ལོགས་ལ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་ས་རེད། དེ་ཚོ་དྲན་ག་དེ་ད་ལྟ་ནས་ང་ཚོ་གྲངས་ཀ་དང་དེ་ཚོ་ལ་གཞི་བཅོལ་ནས་རྒྱུ་མཚན་ལྡན་པའི་གི་གནས་སྟངས་ཅིག་མགོ་ཚོས་པ་བྱས་ནས་ཨ་ནི་འཆར་གཞི་ལྡན་པ་བྱས་བྱས་ཨ་ནི་ང་ཚོ་གོམ་པ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་རྒྱ་གར་དང་དེ་ཚོ་གི་ཆབ་སྲིད་པ་ནང་བཞིན་བྱས་ནས་སོ་སོ་དུས་ཚོད་དེ་གཅིག་པོ་དེ་ལ་མིང་བཟོ་ཡ་བྱས་ཨ་ནི་གཞན་པ་ལ་བསམ་བློ་བཏང་མ་དགོས་པ་བྱས་པ་ཡིན་ན་ང་ཚོ་ཁུངས་འཁྱོལ་གི་མ་རེད་ད། བྱས་ཙང་ང་ཚོ་བསམ་བློ་དེ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། སློབ་གྲྭ་སྤུ་གུ་ཉུང་རུ་འགྲོ་ཡ་དེ་གཅིག་ནས་བོད་ནས་ཉུང་རུ་ཕྱིན་རེད་བ། སྔོན་མ་ཡིན་ན་ད་ངས་གྲངས་ཀ་ལབ་པ་ནང་བཞིན་རེད་བ། དེ་ནས་གཅིག་ནས་ད་ད་ལྟ་དཔེར་ན་ཨ་རུ་ན་ཅལ་གཅིག་པུ་ནས་མི་1000་དེ་ནས་ཕར་ཕྱིན་པ་རེད་བ། ད་མི་1000་དེ་སྒང་ལ་ཕལ་ཆེར་ད་ཕར་གཅིག་གཅིག་ཆང་ས་རྒྱབ་ཡ་དང་གཅིག་ནང་མི་ཁྲིད་འགྲོ་ཡ་དང་དེ་འདྲས་ཀྱི་ཕལ་ཆེར་500་ཅིག་སླེབས་ཚར་མེད་འགྲོ་ཕན་པ། དེ་འདྲས་ཅིག་ཚོད་དཔག་བྱེད་ཀྱི་འདུག་རིམ་པས་རིམ་པས་ད་འདོད་མཁན་མང་ང་འགྲོ་སྲིད་པ་རེད་བ་ད། ཨ་ནི་རིམ་པས་རིམ་པས་ཁྱེད་རང་ཚོ་ཊུ་ཊིང་ལས་མི་ཉུང་རུ་ཉུང་རུ་ཉུང་རུ་འགྲོ་བ་ཡིན་དེ་ནས་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ཏེ་ཛུ་ལས་ཉུང་རུ་ཉུང་རུ་འགྲོ་བ་ཡིན་ན་ག་འདྲས་བྱེད་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་ས་འབྲེལ་གསུམ་དེ་ནི་ཊུ་ཊིང་དང་ཏེ་ཛུ་མེའོ་གསུམ་རེད་མ་གཏོགས་ཅིག་གི་གཞན་པ་མི་ཚུར་དབོར་ས་དེ་ནི་ཁྱད་མི་འདུག་བ། འདི་གསུམ་འདི་ག་འདྲས་ཁུངས་འཁྱོལ་བ་བྱེད་དགོས་ཀྱི་འདུག་སློབ་གྲྭ་གི་ཐོག་ནས་ཡིན་ནའི་རེད། གཞིས་ཆགས་ཀྱི་ཐོག་ནས་ཡིན་ནའི་རེད། དེ་ང་ཚོ་བསམ་བློ་ཡག་པོ་བྱས་ནས་ད་ལྟ་ནས་བཏང་ནས་འཆར་གཞི་སྒྲིག་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ནས་གཅིག་ནི་སྤུ་གུ་སྐྱེ་ཚད་ཞེ་པོ་ཞིག་ཉུང་རུ་འགྲོ་གི་འདུག་སྤུ་གུ་སྐྱེ་ཡ་ཞེ་པོ་ཞིག་ཉུང་རུ་འགྲོ་གི་འདུག་ད་གིན་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་གང་ལྟར་ཁྱེད་རང་ཚོ་མི་ས་གནས་རང་ལ་བསྡད་མཁན་ཕལ་ཆེར་700་ཞིག་ཡོད་པའི་སྐད་ཆ་བཤད་ཀྱི་འདུག་ད་དམག་མི་དང་སློབ་ཕྲུག་དང་ཚང་མ་བརྩིས་ན་ད་900 1000་ཞིག་ཆགས་ཀྱི་ཡོད་ས་རེད། རེད་བ། ད་མི་700་ནང་ལོགས་ནས་སྤུ་གུ་10་མ་གཏོགས་མ་སྐྱེས་པ་ཡིན་ན། རེད་བ། ཨ་ནི་གནས་སྟངས་ག་འདྲའི་འདྲ་བོ་ཞིག་སླེབས་ཀྱི་འདུག་དེ་ཡས་བསམ་བློ་བཏང་ཡ་རེད། འདི་བྱས། ད་དེ་ནས་ད་འདི་ང་ཚོ་སྤྱི་ཚོགས་བདེ་དོན་དང་འབྲེལ་བ་ཡོད་པའི་ལས་ཀ་ཚོ་རེད། ད་ཆབ་སྲིད་ཀྱི་ཐོག་ནས་ང་ཚོ་རྒྱ་ནག་ལ་ཡ་དབུ་མའི་ལམ་གྱི་ཐོག་ནས་སྐད་བཤད་ཀྱི་ཡིན་ཟེར་གྱི་ཡོད་རེད། དབུ་མའི་ལམ་གྱི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་ད་མ་ནས་སྤྱི་བཏང་གི་དབུ་མའི་ལམ་ཡིན་ནའི་རེད། དབུ་མ་མ་ཡིན་པ་ཡིན་པ་ཡིན་ནའི་ང་ཚོ་གི་ནང་པ་སངས་རྒྱས་པ་ཡིན་པའི་ཆ་ནས་ཨ་ནི་འཚེ་བ་མེད་པའི་ལམ་ལ་འཇུག་གི་ཡོད་རེད་བ། ད་འཚེ་བ་མེད་པའི་གི་ཐབས་ལམ་དེའི་འོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྲིད་བྱུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོས་འགོ་བཏོན་བཞག་པ། མི་མང་གིས་རྒྱབ་སྐྱོར་བྱས་ནས་ད་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་དབུ་མའི་ལམ་སྲིད་བྱུས་དེ་ལ་ང་ཚོ་ཤར་བསྐྱོད་བྱེད་འགྲོ་ཡ་རེད། ཡིན་པ་ཡིན་ནའི། དེ་འདྲ་གཅིག་གིས་ད་ང་ཚོ་བོད་པའི་གི་གནད་དོན་འདི་མཐའ་གཅིག་ལ་མ་སླེབས་ཀྱི་བར་དུ། ཨ་ནི་ང་ཚོའི་འཛམ་བུ་གླིང་ནང་ལོགས་ལ་བོད་པའི་གི་གནད་དོན་འགྲེལ་བཤད་རྒྱབ་སྟངས་འདི་བཀའ་ཤག་སྐབས་16་པ་སླེབས་བྱས་འགྱུར་བ་ཕྲན་བུ་ཅིག་བཏང་བཞག་ཡོད། འགྱུར་བ་ཕྲན་བུ་བཏང་ཡ་འདི་བོད་ཀྱི་ལོ་རྒྱུས་སྒང་ལ་ངོས་འཛིན་ཅིག་དགོས་ཀྱི་འདུག་བོད་ཀྱི་ལོ་རྒྱུས་ལ་ངོས་འཛིན་མེད་པ་ཡིན་ན། ཨ་ནི་ང་ཚོ་དབུ་མ་ལ་མར་བབས་པ་འདི་འཛམ་བུ་གླིང་གིས་ཤེས་ཀྱི་མི་འདུག་བ། རྒྱ་ནག་སྟོབས་ཆེ་དྲགས་ནས་ཁ་ཤུགས་ཆེ་དྲགས། མི་ཡོད་རེད། རྒྱུ་ཡོད་རེད། ཁོང་ཚོས་འཛམ་བུ་གླིང་ལ་ཡ་བོད་འདི་རྒྱ་ནག་གི་ཆ་ཤས་རེད། བོད་རྒྱ་ནག་ཆ་ཤས་རེད་ཟེར་ལབ་བཅུག་བྱས། ད་འཛམ་བུ་གླིང་ཚོ་གིས་བོད་རྒྱ་ནག་ཆ་ཤས་རེད་ཟེར་ནས་ལབ་ཀྱི་བསྡད། མཚམས་མཚམས་ཁོང་ཁྲོ་འདྲ་བོ་ཏོག་ཙམ་ཟ་ཡོང་གི་འདུག་ད་དེང་སང་ངས་ཕྱི་སྲིད་ལས་ཁུངས་ཚོ་ལུང་པ་གཞན་པ་གི་རྒྱལ་ཁབ་འདི་ཚོ་གི་དཔོན་རིགས་ཚོ་ལ་སྐད་ཆ་བཤད་དུས་ཙམ་པ་ཏོག་ཙམ་ཛ་དྲག་པོ་ལབ་གི་ཡོད། ཤུགས་ཆེན་པོ་ལབ་གི་ཡོད། ལབ་ཡིན། ད་ང་ཚོ་ལོ་བརྒྱ་ཕྲག་མང་པོ་རིང་ལ་བོད་ཀྱི་མཐོ་སྒང་དེ་སྒང་ལ་བསྡད་བྱས་ཕྱི་འཛམ་བུ་གླིང་ལ་ང་ཚོ་འབྲེལ་བ་ཞེ་དྲག་བྱུང་ཡོད་མ་རེད། ང་ཚོ་བོད་ནང་ལ་བསྡད་ཡོད་རེད། ང་ཚོའི་དོན་དག་ལ་མི་གཞན་པ་ཚང་མ་གིས་ཐག་གཅོད་འགྲོ་གི་འདུག་ཨུ་རུ་སུ་དང་རྒྱ་ནག་དང་ཨིན་ཇི་དང་དེ་ཚོ་གིས་ང་ཚོ་ཁྱོན་ནས་མ་ཤེས་པ་བྱས། ང་ཚོའི་སྒང་ལ་ཁོ་ཚོ་ཐག་གཅོད་འགྲོ་གི་འདུག་དེ་འདྲ་ཕྱིན་བསྡད་པ་རེད་བ་ད། ད་དེང་སང་ག་རེ་ལབ་ཀྱི་ཡོད་ཟེར་ན། ཁྱེད་རང་ཚོ་གིས་ བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ལབ་ཀྱི་ཡོད། ད་འདི་ལོ་གཞོན་པ་ཚོ་དོ་སྣང་སྤྲད་ཡ་རེད། ད་གཞུག་མ་མི་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། བོད་སྐོར་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན། རེད་བ། ཨ་ནི། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་པ་ཡིན་ན། ཁྱེད་རང་ཚོ་རྒྱལ་སྤྱི་གི་ཁྲིམས་དང་འགལ་གྱི་ཡོད་རེད་ད་ཟེར་ལབ་ཀྱི་ཡོད། འདི་རྒྱུ་མཚན་ག་རེ་བྱས་ནས་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ད་ལྟ་དམར་ཤོག་གི་གཞུང་འདི་རེད་བ། འདི་དང་ང་ཚོ་བོད་པའི་བར་ལ་ཆིངས་ཡིག་ཟེར་ན་རེད། གྲོས་མཐུན་ཟེར་ན་རེད། གཅིག་མ་གཏོགས་ཡོད་མ་རེད། དོན་ཚན་17་ཟེར་ཡ་དེ་རེད། དོན་ཚན་17་དེ་1951་གི་སྤྱི་ཟླ་5་པ་ནང་ལ་ཡ་ས་ཡིག་བརྒྱབ་བཅུག་པ་དེ་རེད་ད། དེའི་སྔོན་ལ་1950་ཐམ་པ་ལ་ད་དེ་དུས་བོད་ཀྱི་ས་མཚམས་འདྲ་བོ་དེ་ཆབ་མདོ་བརྩི་བསྡད་ཀྱི་ཡོད་རེད་བ། ཆབ་མདོ་ལ་བཙན་འཛུལ་བྱས་ཚར་བ་རེད་བ། རྒྱ་ནག་གིས། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། བཙན་འཛུལ་བྱས་པའི་གི་རྗེས་ལ། ཆིངས་ཡིག་ཡིན་ན་རེད། གྲོས་མཐུན་ཡིན་ན་རེད། ཡིག་ཆ་ག་རེ་བཞག་པ་ཡིན་ན། འདི་ཁྲིམས་མཐུན་ཆགས་སྲིད་ཡ་ཁོ་རང་ཡོད་མ་རེད་བཤད་ཀྱི་ཡོད། འདི་འཛམ་བུ་གླིང་སྤྱི་ལ་ཁྱབ་ཀྱི་ཡོད་པ་ཡིན་ན། ང་ཚོ་བོད་པ་ལ་ཁྲིམས་ད་ག་རང་ཁྱབ་དགོས་རེད་མ་གཏོགས། གཅིག་གིས་འཛམ་བུ་གླིང་གཞན་པ་ལ་ཁྲིམས་གཅིག་དང་ང་ཚོ་བོད་པ་ལ་ཁྲིམས་གཅིག་ཡོང་ཡ་ཡོད་མ་རེད་བ། དེ་གཅིག་འགྲེལ་བཤད་རྒྱག་གི་ཡོད། གཉིས་ནས་འགྲེལ་བཤད་ག་རེ་རྒྱག་གི་ཡོད་ཟེར་ན། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་གཅིག་ནས་ཨ་ནི་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་མཉམ་དུ་ཨ་ནི་ཞི་མོལ་བྱས་རྗེས་བོད་དེ་ཞི་འགྲིག་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ལབ་བསྡད་ཀྱི་འདུག་འདི་གཉིས་གཉིས་འགལ་ཟླ་ཆགས་ཀྱི་འདུག་ཟེར་ལབ་ཀྱི་ཡོད། ག་རེ་བྱས་ནས་ཟེར་ན། བོད་ནང་ལོགས་ལ་ཡ་རྒྱ་ནག་གིས་ར་གོ་འདྲ་བོ་ཅིག་བསྡམས་བྱས། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཡིན་ན་རེད། ཁོར་ཡུག་གི་ཐོག་ནས་ཡིན་ན་རེད། འོ་ད་ནད་ཡམས་འདི་གི་རྐྱེན་བྱས་ཏེ་ཟླ་བ་3་ལྷག་ཙམ་འགྲོ་ཡོད་རེད་དེ། ད་ལྟ་མི་ཚོ་མར་བཏང་གི་མི་འདུག་ཨ། སློབ་ཕྲུག་ཚང་མ་ལོ་ཚང་མ་ལོ་གཏན་འཇགས་སློབ་གྲྭ་ནང་ལ་བཅུག་བྱས། སོ་སོ་ཕ་མ་དང་ཐག་རིང་པོ་ཆགས། སྐད་ཡིག་དང་ཐག་རིང་པོ་ཆགས། གང་ལྟར་ལོ་10་15་གི་རྗེས་ལ་ཡང་མ་འོངས་པ་བོད་པའི་སྤུ་གུ་བོད་སྐད་མི་ཤེས་མཁན། བོད་པའི་གི་རིག་གཞུང་མི་ཤེས་མཁན། བོད་པའི་གི་ཆོས་མི་ཤེས་མཁན། རྒྱ་ནག་གི་ལོ་རྒྱུས་དང་དམར་ཤོག་གི་ལྟ་བ་དང་དེ་འདྲའི་རྐྱང་རྐྱང་ཅིག་བསླབ་བྱས། མི་ཁོ་རང་གི་ཀླད་པ་དང་ཚང་མ་འགྱུར་བ་བཏང་ཡག་གི་ཇུས་ཅིག་ད་ལྟ་རྒྱ་ནག་གཞུང་བྱེད་བསྡད་ཀྱི་འདུག་ཨ། དེ་ཡིན་པས་སོང་ཙང་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་བོད་ཡིག་ལ་དོ་སྣང་སྤྲད་དགོས་ཀྱི་རེད་ཟེར་ནས་བཤད་བསྡད་ཡ་རྒྱུ་མཚན་གཅིག་འདི་རེད། རེད་བ། འོ་འདུག་ཟེར་དུས་ཨ་ནི་ཁྱེད་རང་ཚོས་ཀྱི་ད་ལྟ་འདི་གཉིས་བཤད་ཡ་དེ་འགལ་ཟླ་ཆགས་བསྡད་ཀྱི་འདུག་བོད་ནང་ལོགས་ལ་ར་གོ་ནང་བཞིན་ཞིག་བསྡམས་བཞག་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཁྱེད་རང་ཚོ་གི་བོད་དེ་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་དུས། ཁྱེད་རང་ཚོ་རྒྱ་ནག་གི་བོད་ནང་ལ་ག་རེ་བྱེད་ཀྱི་ཡིན་ན་བྱེད། ང་ཚོ་ཇུས་གཏོགས་བྱེད་ཀྱི་མེད་ཟེར་མཁན་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ཁྱེད་རང་ཚོ་འདི་ག་ཚོད་ལབ་པ་ཡིན་ནའི་ཁྲིམས་མཐུན་ཆགས་ཐུབ་ཡ་ཡོད་མ་རེད་ད་ཟེར་ནས་ངས་ལབ་ཀྱི་ཡོད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འདི་ལབ་པ་རྒྱུ་མཚན་ལ་བརྟེན་ནས་རྒྱ་ནག་འདི་བོད་འདི་རྒྱ་ནག་གི་འོག་ལ་ཡ་ཁྲིམས་མཐུན་ཆགས་ཐུབ་ཡ་ཡོད་མ་རེད་ད། གལ་སྲིད་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱེད་ཡ་གི་ཁྲིམས་མཐུན་གྱི་གནས་བབ་ཅིག་དགོས་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེ་དང་བོད་མི་མང་གིས་མ་གཏོགས་ཅིག་གིས་སུ་གཅིག་གིས་སྤྲད་ཡ་གི་དབང་ཚད་ཡོད་མ་རེད་ཟེར་ཏེ། ཤུགས་ཆེ་ཟེར་ལབ་ཀྱི་ཡོད། སྔས་མ་ཡང་ཁྱེད་རང་ཚོ་དེ་འདྲ་བྱས་པ་རེད། དེང་སང་གིས་དེ་འདྲ་བྱེད་ཡོང་གི་འདུག་བ། ཁོང་ཚོ་ལ་དབང་ཚད་ག་རེ་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་བོད་པའི་སྐོར་ལ་ཐག་གཅོད་ཡ་གི། རེད་བ། འོ་དེ་ཚོ་ཅིག་བཤད་བསྡད་ཀྱི་ཡོད། དེ་ནས་ཁོང་ཚོ་ལ་དྲི་བ་ཅིག་བཏང་གི་ཡོད་ངས། ཁྱེད་རང་ཚོ་གིས་བསམ་བཏང་དགོས་ཡ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་གཅིག་གིས་གཅིག་ལ་དབང་བསྒྱུར་བྱས་བཞག་པ་མང་པོ་བྱུང་ཡོད་རེད་ལོ་རྒྱུས་ནང་ལོགས་ལ། ཡིན་ནའི། རྒྱལ་ཁབ་གཅིག་འདི་གིས་གཞན་པ་དབང་བསྒྱུར་བྱེད་ས་འདི་འདི་ང་ཚོའི་ཆ་ཤས་ཡིན་ད་ཟེར་ན་འཛམ་བུ་གླིང་གཞན་པ་གིས་ལབ་དགོས་ཀྱི་ཡོད་ཟེར་ནས་ལབ་འགྲོ་བསྡད་མཁན་སུ་འདུག་རྒྱ་ནག་གཅིག་པུ་རེད། བོད་སྒང་། ཨ་ལས་རྒྱ་ནག་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་ཟེར་ནས་བཤད་བཅུག་གི་ཡོད་རེད། ཨ་ནི་སོག་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་ཡིན། ཡུ་གུར་དེ་རྒྱ་ནག་མི་དམངས་སྤྱི་མཐུན་ཆ་ཤས་ཡིན་ཟེར་ལབ་དགོས་ཀྱི་རེད་ཟེར་ནས་ལབ་བཅུག་གི་འདུག་བས། མི་འདུག་བ། བོད་གཅིག་པུ་སྒང་ལ་ཡ། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ཡིན་ཟེར་ག་རེ་བྱས་ལབ་བཅུག་གི་ཡོད་རེད། དེ་ཁྱེད་རང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བསམ་བཏང་དགོས་ཡ་རེད་ཟེར་ལབ་ཀྱི་ཡོད། དེ་ག་རེ་བྱས་ནས་རེད་ཟེར་ན། The Chinese government themselves know that they don't have any legitimacy to rule Tibet. རྒྱ་ནག་གཞུང་ཁོ་རང་ཚོ་ག་ཧ་གོ་གི་ཡོད་རེད། བོད་སྒང་ལ་ཁྲིམས་མཐུན་གྱི་དབང་བསྒྱུར་བྱེད་ཡག་གི་ཁོང་ཚོ་དབང་ཚད་མེད་པ་དེ་ཁོང་ཚོས་ཧ་གོ་གི་ཡོད་རེད། དེ་བྱས་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཚུར་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ཏོག་ཙམ་བྱས་ནས་རྒྱུ་མཚན་གྱི་ཐོག་ནས་འགྲེལ་བཤད་རྒྱག་འགྲོ་དུས་ཙམ་པ་ཕར་ཕྱོགས་ལ་ཏོག་ཙམ་ཟུག་གི་འདུག་བ། དེང་སང་མི་ཚོ་ཉན་གྱི་འདུག་ཚུར་རྩོད་པ་རྒྱག་མཁན་ཁག་པོ་རེད་ཤག་ད་ང་རང་ཚོ་བོད་པ་ཚོ་གིས་ང་ཚོ་བོད་རང་བཙན་ཡིན་པའི་གནས་བབ་དེ་སྔས་མ་ནས་ལོ་རྒྱུས་ནང་ལ་མང་པོ་ཡོད་རེད་བ། ཆོས་འབྱུང་གི་བྱུང་རབས་ཀྱི་ཐོག་ནས་ཡིན་ན་འདྲ་འདུག་ དེ་ཆོས་འབྱུང་གི་ནང་ལོགས་ནས་མར་འཐེན་བྱས་ད་བྱུང་རབས་བྲིས་བཞག་པའི་ནང་ལོགས་ནས་ཡིན་ན་འདྲ་འདུག་ར། དེ་ཚོ་ནང་ནས་ད་མང་པོ་ཅིག་བྲིས་བཞག་ཡོད་རེད། བྱས་ཙང་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་ང་ཚོ་བོད་ཀྱི་ལོ་རྒྱུས་བལྟས་བྱས་མ་ལྟ་བ་ཡིན་ན། འཛམ་བུ་གླིང་གཞན་པ་མི་སུ་གཅིག་གིས་ང་ཚོ་བོད་ཀྱི་ལོ་རྒྱུས་ལྟ་གི་མ་རེད་ད། ཨ་ནི་གཞུག་མ་ང་ཚོའི་མི་རབས་འདི་རྫོགས། ར། བོད་ནས་ཚུར་ཡོང་མཁན་མི་རབས་ད་རིམ་པས་རིམ་པས་རྫོགས་འགྲོ་གི་འདུག་ཨ། ལོ་70 80ནང་སླེབས་འགྲོ་གི་འདུག་ཨ། ཁོ་ཚོ་རྒན་པ་སྐད་ཆ་ནི་དེང་སང་གཞོན་པ་གིས་ཞེ་དྲག་ཉན་རོགས་བྱེད་ཀྱི་མ་རེད་བ། ཨ་ནི་སོ་སོ་གིས་མིག་མ་བལྟ་ན། ཨ་ནི་མི་གཞན་པ་ལ་ལོ་རྒྱུས་ག་རེ་འགྲེལ་བཤད་རྒྱག་གི་ཡིན་པ། ཨ་ནི་འཐབ་རྩོད་ག་རེ་བྱེད་ཀྱི་ཡིན་པ། དེ་ཡིན་དུས་ཙམ་པ་ངེས་པར་དུ་ལོ་རྒྱུས་ལྟ་དགོས་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། དེ་དེབ་མང་པོ་ཞེ་པོ་དེ་ནས་ཀློག་དགོས་མ་རེད། ད་ང་ཚོ་འདྲ་བོ་ཡིན་ན་དེབ་མང་པོ་ཀློག་ཚར་བ་རེད། ཡིན་ན་ཁྱེད་རང་ཚོ་རྒྱ་ནག་གི་ངོས་ནས་སྒྲུང་ག་འདྲའི་བཤད་ཀྱི་འདུག་རེད་བ། ང་རང་ཚོ་བོད་པ་རང་གི་བོད་པའི་ལོ་རྒྱུས་ག་འདྲའི་བཤད་ཀྱི་འདུག་ཨ་ནི་ནུབ་ཕྱོགས་མི་གིས་ག་འདྲའི་བཤད་ཀྱི་འདུག་དེ་གའི་གསུམ་བཞི་དེབ་གསུམ་བཞི་ཅིག་དང་པོ་ཨ་ལས་གཅིག་ཀློག་དེ་ནས་ལོ་རྒྱུས་ལ་བྲོ་བ་ཅིག་སླེབས་ན་ཨ་ནི་ཡང་ཁོ་མང་ང་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོང་གི་རེད་བ། འོ་འདུག་བྱས་པ་ཡིན་ན། ཕྱིའི་མི་ལ་འགྲེལ་བཤད་རྒྱག་དགོས་ཡིན་ནའི་སྤོབས་པ་བྱས་ནས་འགྲེལ་བཤད་རྒྱག་ཡ་ཡོད་པ། སོ་སོ་སོ་གི་ནང་གི་བསམ་བློ་བཏང་ཡོང་དུས་ཙམ་པ་ནས་ཨོ་ད་དེ་འདྲས་བྱེད་དགོས་ས་རེད། དེ་འདྲས་བྱེད་དགོས་ས་རེད་ཟེར་ཙམ་པ་སོ་སོ་གི་གདེང་ཚོད་ཡོད་པའི་ཐོག་ནས་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་ཡ་ཅིག་དེ་འདྲས་ཀྱི་གནས་སྟངས་ཅིག་བཟོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ང་ཚོ་འདུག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 ་བྱས་བྱས་སྲན་མ་འཐོར་བ་ནང་བཞིན་འཐོར། ང་ཚོ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད། འོ་འདུག་བཞིན་ད་གིན་ངའི་འགོ་སྟོད་དེ་ལ་ཡ། ཁྱེད་རང་ཚོ་བླ་མ་ལ་བརྩི་གི་ཡོད་ན་བླ་མའི་གི་བཀའ་དང་དགོངས་པ་འདི་ཚོ་ཧ་གོ་བ་བྱེད་དགོས་རེད་ཟེར་ཡ་དེ་གཅིག་གནས་ཚུལ་གཅིག་དང་། ད་ལྟ་ང་ཚོ་བོད་པའི་གི་འཐབ་རྩོད་ནང་ལོགས་ལ་ཁྱེད་རང་ཚོ་ཤུགས་ཆེན་པོ་བྱས་ནས་ཞུགས་ཡ་གི་འདུན་པ་ཡོད་ན་མ་ཞུགས་རང་ཞུགས་རེད་བ། དངོས་གནས་བྱས་ན་རེད་བ། འདུན་པ་ཡོད་ན་བོད་ཀྱི་ལོ་རྒྱུས་ལྟ་དགོས་རེད་ཟེར། ད་ལྟའི་གི་ང་ཚོ་ཆབ་སྲིད་ཀྱི་འཛིན་སྐྱོང་ཚོ་ཚད་དང་ལྡན་པ་ཡག་པོ་བྱས་ནས་འགྲོ་དགོས་ཀྱི་ཡོད་ན། ད་1960ཐམ་པ་ནས་བྱས་ནས་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་མར་གསོལ་རས་གནང་བཞག་པ་དེ་ང་ཚོ་མ་འོངས་པ་མུ་མཐུད་ནས་ལག་བསྟར་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཚད་དང་ལྡན་པ་ཅིག་འགྲོ་དགོས་ཀྱི་ཡོད་ན་ཁྲིམས་དང་སྒྲིག་གཞི་ལྟ་དགོས་ཀྱི་རེད། དེ་གའི་གསུམ་དུ་ངས་ག་དུས་ནས་ངེས་པར་དུ་ལབ་བསྡད་ཀྱི་ཡོད་རེད་བ། དེ་ཚོ་ཅིག་འདུག་སྟེ། ད་དེ་ཚོ་ད་འཛམ་བུ་གླིང་ལ་ཕར་སྐོར་ར་རྒྱབ་བྱས་ད་འགྲོ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་ལ་ཉི་མ་10 15བསྡད། ཡང་ཕྱི་ལོགས་ཉི་མ་10 15འགྲོ། ཡང་རྡ་རམ་ས་ལ་ཉི་མ་10 15བསྡད། ཕྱི་ལོགས་ཉི་མ་10 15འདུག་ཕྱིན་ད་སྐོར་ར་རྒྱབ་བྱས། ག་ཚོད་ཐུབ་ཐུབ་ཅིག་ད་ཁྱེད་རང་ཚོས་ཀྱི་རེ་བ་ཞིག་བཅོལ་བ་རེད། ངས་ཀྱིས་ཁྱེད་རང་ཚོ་ལ་ང་ལ་འོས་འཕེན་རོགས་བྱེད་ཟེར་ངས་ཚིག་གཅིག་ལབ་རྒྱུ་མ་བྱུང་ད། ང་ལ་འོས་འཕེན་རོགས་བྱེད་ཚིག་གཅིག་ལབ་རྒྱུ་མ་བྱུང་། ངས་ག་རེ་ལབ་ཡིན་ཟེར་ན། ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་ན་ངས་ལས་ཀ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་ཟེར་ནས་ལབ་བཞག་ཡོད། ངས་མི་གཅིག་ལ་ཁ་པར་བཏང་བྱས་ང་ལ་འོས་བླུག་རོགས་བྱེད་ཟེར་ལབ་མ་མྱོང་ད། 2021གི་ལོ་ལ། རེད་བ། ཨ་ནི་མི་མང་ལ་སྐྱག་རྫུན་བཤད་ཡ་ཁྱོན་ནས་འདོད་པ་མེད། མི་མང་མགོ་སྐོར་བཏང་ཡ་ཁྱོན་ནས་འདོད་པ་མེད། ག་རེ་ཐུབ་ཀྱི་ཡོད་པ་ཡིན་ན་དེ་ཐུབ་ཀྱི་རེད་ཟེར་ལབ་ཀྱི་ཡིན། ཐུབ་ཀྱི་མེད་པ་དེ་ཐུབ་ཀྱི་མི་འདུག་ཟེར་ལབ་ཀྱི་ཡིན་མ་གཏོགས་ཅིག་གིས། ཨ་ནི་ཐུབ་ཀྱི་མེད་པ་ཡིན་ན་ཡང་རྒྱ་གར་ཆབ་སྲིད་པ་དེ་འདྲའི་ནང་བཞིན་བྱས་ནས་ཚང་མ་ཁས་ལེན་འདྲ་བོ་བྱེད། ཨ་ནི་གཞུག་མ་མ་ཐུབ་པ་ཡིན་ན་ཡང་ཁོ་སྐྱག་རྫུན་བཤད་ཟེར་གྱི་རེད་བ། འོ་དེ་འདྲའི་མི་མང་མགོ་སྐོར་བཏང་ཡ་འདོད་པ་དེ་འདྲའི་ཁྱོན་ནས་མེད། ད་ད་ལྟ་ད་དེ་ཚོ་སྤྱི་ཡོངས་སྐད་ཆ་འདྲ་བོ་བཤད། ད་དེ་ནས་མང་པོ་བཤད། ད་མང་པོ་ཞུ་རྒྱུ་ཡོད་དེ་ཡིན་ནའི་ད་ད་ནི་འདི་འདྲའི་ཅིག་ཙམ་བཞག་ད་ཁྱེད་རང་ཚོ་ད་ལྟ་ས་གནས་དཀའ་ངལ་འདི་ག་འདི། PAP ཟེར་ཡ་འདི་ང་ཚོ་རྒྱ་གར་རྒྱལ་ཡོངས་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད། Protected Area Permit དེ། ཟླ་ཉིན་རྒྱ་གར་གཞུང་ལ་སྐད་ཆ་བཤད་པ་རེད། ད་ད་ལ་ང་ཚོ་ཚོགས་དགོས་ཀྱི་ཡོད་དེ་ཡིན་ནའི་དུས་ཚོད་འདི་ཁོང་ཚོ་བྲེལ་བ་ཞེ་པོ་ཆགས། ང་ཚོ་ཡར་མར་འགྲོ་ཡ་ཚོ་བྲེལ་བ་འདྲ་ཞིག་མང་པོ་ཆགས་བྱས་ཚོགས་མ་ཐུབ་བྱས་དེའི་སྐོར་དེ་ང་ཚོ་ལབ་བསྡད་ཀྱི་ཡོད། ད་Protected Area Permit དེ་བྱུང་ན་བོད་པའི་གཞིས་ཆགས་ཚོ་ལ་ད་རྦད་མེད་པ་བཟོས་ཟེར་ལབ་ན་ང་ཚོ་ཧམ་པ་ཆེ་དྲགས་ཀྱི་རེད། ག་རེ་ཟེར་ན་གཞིས་ཆགས་ནང་ལོགས་ལ་སུ་སླེབས་ཀྱི་འདུག་སུ་འགྲོ་གི་འདུག་སུ་གིས་སུ་ཐུག་གི་འདུག་དེ་ཚོ་རྒྱ་གར་གཞུང་གིས་ཧ་གོ་དགོས་ཡོད་རེད། ག་རེ་ཟེར་ན་སྤྱི་ཚོགས་བདེ་འཇགས་དང་འབྲེལ་བ་ཡོད་རེད། ཡིན་པ་ཡིན་ནའི་ཏོག་ཙམ་ལས་སླ་རུ་བཏང་ཐུབ་ན། ས་གནས་རང་ནས་བཟོ་ཐུབ་པ་ཡིན་ན། ས་གནས་རང་ནས་FRO ནས་ཞུ་ཡ་ཡིན་ནའི་རེད། Police Station ནས་ཞུ་ཡ་ཡིན་ནའི་རེད། དེ་འདྲའི་ཅིག་བཟོ་ཐུབ་པ་འདྲ་བྱས་ན་ཕན་ཐོགས་ཆེ་ཡ་ཡོང་ས་རེད། ད་ཁོང་ཚོ་རྒྱུ་མཚན་བཤད་ཡ་དེ་གསང་བའི་གནས་ཚུལ་དང་དེ་འདྲ་བཤད་ཡོང་གི་རེད། ད་གསང་བའི་གནས་ཚུལ་ཧ་གོ་དགོས་དགོས་ན་རྡ་རམ་ས་ལ་ནས་ཧ་གོ་ཡོང་གི་རེད་ལ། རྡ་རམ་ས་ལ་ལ་PAP དགོས་ཀྱི་ཡོད་མ་རེད། རྡ་རམ་ས་ལ་ལ་PAP དགོས་ཀྱི་མེད་པ་ལ་ཨ་ནི་གཞིས་ཆགས་ཚོ་ལ་PAP དེ་བཟོ་བཞག་དུས་ང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་འདུག་ལྷག་པར་དུ་གཞིས་ཆགས་དེ་ག་རང་ནང་ལ་སྔོན་མ་བསྡད་མཁན་ཡིན་བསྡད་པ། དེང་སང་ཕྱི་རྒྱལ་ཕྱིན་ད་ཚུར་གུང་སེང་ཡོང་དགོས་བྱུང་ན་PAP མེད་ན་དཀའ་ངལ་ཆེ་ཆགས་བསྡད་ཀྱི་འདུག་བ། འོ་དེ་ནང་བཞིན་བྱས་ནས་ད་ཁ་སང་ཡ་གི་ལ་ག་རེ་ཟ་སྐད་ཆ་བྱུང་སོང་། དེ་ད་ལྟ་verification དེ་རེད་བ། དེ་ཚོའི་སྐོར་འདྲ་བོ་འདུག་ད་དེ་ཚོ་ཕྲན་ཁ་དེ་མང་ཆེ་བ་ཅིག་ས་གནས་རང་ནས་འབྲེལ་བ་བྱེད་དགོས་ཡོད་དུས་དེ་ས་གནས་འགོ་འཛིན་དང་ཨ་ནི་ དྲུང་ཡིག་དང་ཁོ་ཚོའི་ཕར་ཚུར་འབྲེལ་བ་བྱས། ཨ་ནི་དུ་བ་ཡང་ཅིག་མངའ་སྡེ་སྤྱི་ཁྱབ་བློན་ཆེན་དང་དེ་ཚོ་ལ་ཞུས་ནས་ཐུབ་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ནི་ང་ཚོ་དེ་ནས་ཞུ་ཆོག་གི་རེད། ཨ་ནི་སར་ཀལ་ཨོ་ཕི་སར་ད་ལྟ་བུ་མོ་ཅིག་འདུག་བ། བུ་མོ་ལོ་ཆུང་ཆུང་ཞིག་འདུག་བ། ཁ་སང་ཁེ་ཉིན་ང་ཚོ་མཉམ་དུ་ཡོད། ད་ད་རིང་ཡོང་ཐུབ་ཀྱི་མི་འདུག་སང་ཉིན་ང་ཚོ་ཕར་འཕུར་འགྲོ་དུས་ཙམ་པ་མོ་ཡོང་གི་ཡིན་ཟེར་གྱི་འདུག་ཁོ་ཚོ་མཉམ་དུ་སྐད་ཆ་བཤད། ཨ་ནི་ཁ་སང་ADC་གིས་ཡོང་སོང་། ཨ་ནི་པུ་ལིས་དང་ད་ལྟ་སུ་པར་ཨིན་ཊེན་ཌེན་ཊི་དེ་ཚོ་ང་ཚོའི་འགྲོ་ཡ་དེ་ཞུ་ཅི་རེད། དེ་ཚོ་མངའ་སྡེ་གཞུང་ལག་པ་ལ་ཡོད་རེད་བསམ་གྱི་འདུག་དེ་ཚོ་དྲན་ག་དེ་མངའ་སྡེ་གཞུང་ནས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད། ཨ་ནི་གཞན་པ་ད། དེ་ནང་ལོགས་ནས་ད་རི་ཊརན་བི་ཛ་དང་ཨེག་ཛིཊ་པར་མིཊ་དེ་ཚང་མ་གཅིག་པ་རེད། ད་ལྟ་དེ་ནང་ཁྱེད་རང་ཚོ་ལོ་ཆུང་བ་ཚོ་གི་ཏོག་ཙམ་ཅིག་འགེངས་ཤོག་རྒྱག་ཡ་དང་དེ་འདྲ་ཏོག་ཙམ་ཅིག་རོགས་པ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ཁ་ཤས་ཡང་ཡི་གེ་མ་ཤེས་ནས་ཡང་སྦྱང་མ་ཐུབ་མཁན་དེ་འདྲ་ཡོང་གི་རེད་བ། ད་ཡི་གེ་ཤེས་ནས་ཡང་འགག་བསྡད་ཀྱི་ཡོད་པ་དང་། ད་ཁ་སང་ངས་ས་གནས་གཅིག་གཉིས་ལ་ཞུ་བ་ཡིན། ཡང་ཛ་དྲག་འདྲ་བོ་ཞེ་པོ་ཆགས་ཀྱི་འདུག་ན། ཕ་གིར་དེ་ཕྱི་རྒྱལ་ལ་ཕར་ངེས་པར་དུ་དུས་ཚོད་ངེས་ཅན་ཞིག་ནང་ལ་འབྱོར་དགོས་ཡ་དང་། ཨ་ནི་ཨེག་ཛིཊ་པར་མིཊ་དང་དེ་ཚོ་ཐོན་གྱི་མི་འདུག་ན། ང་ཚོ་འབྲེལ་བ་བྱེད་ཤོག་ང་ཚོ་དོན་གཅོད་ལས་ཁུངས་ལ་ཕར་མངགས་བྱས་ཡང་རྒྱ་གར་གཞུང་ལ་འབྲེལ་བ་བྱས་ཡང་སྔོན་ལ་སྟོན་ཡ་འདྲ་བོ་དེ་འདྲས་ཛ་དྲག་གི་ཡིག་ཆ་དང་དཔང་རྟགས་ཚང་མ་དགོས་རེད་མ་གཏོགས་ཅིག་ངས་འདི་ཛ་དྲག་ཡིན་གཅིག་པོ་ལབ་པས་ཕན་གྱི་ཡོད་མ་རེད། ད་ང་ཚོ་བོད་པ་ཚོ་སྡུམ་བདེ་བོ་ཞུ་འོ་རེད་བ། སོ་སོ་དགོས་ཡ་ཅིག་ཡིན་པ་ཡིན་ན་ཁ་ནས་ལབ་བཞག་ན་དེ་ག་རང་འཐུས་ཀྱི་ཡོད་བསམ། དེ་མ་ཉན་པ་ཡིན་ན་ང་ཚོ་ལ་བཀའ་བཀྱོན་ཕོག་ཡ་ཉེན་ཁ་ཡོད་རེད་ཁྱོན་ནས་རེད་བ། འོ་འདུག་བྱས། ད་ལྟ་ས་གནས་འགོ་འཛིན་ལས་ཁུངས་ལ་ལས་བྱེད་ཉུང་བ་དེ་ཁྱེད་རང་ཚོ་ས་གནས་འཐུས་ཚོགས་ཚོགས་གཙོ་གིས་ད་ར་མདང་དགོང་དགོང་དག་ང་ཚོ་སྐད་ཆ་རེ་བྱུང་སོང་། ད་ལྟ་ད་འཕྲོད་བསྟེན་གྱི་ལས་བྱེད་གཅིག་དང་། ཨ་ནི་དྲུང་ཡིག་གཅིག་པོ་མ་གཏོགས་མེད་དུས། ཡང་དྲུང་ཡིག་དེ་བ་ཕར་ཚུར་གུང་སེང་འདྲ་བོ་ཕེབས་དགོས་བྱུང་བ། ད་ལྟ་ཁོ་ལོ་ཆུང་ཆུང་རེད་འདུག་ཕོ་གསར་ཆང་ས་རྒྱབ་རྒྱུ་རེད་ཤག་དེ་ཡིན་དུས་ཁོ་གུང་སེང་ཏོག་ཙམ་ཉུང་བ་འགྲོ། འོ་འདུག་བྱས་ནས་ད་ལྟ་ལས་བྱེད་གཉིས་མ་གཏོགས་ཡོད་མ་རེད། ད་ཁ་སང་མདང་དགོང་ང་ཚོ་སྐད་ཆ་བཤད་དུས་ད་ངས་དགོང་དག་ཁང་པ་ནང་སླེབས་ཚར་དུས་ཙམ་པ་དེ་དེ་བར་ཊི་ཝི་དང་དེ་འདྲ་ཞེ་དྲག་གང་ཡང་མི་འདུག་བ། མདང་དགོང་ནི་གློག་མེད་ཡིན་ས་རེད། དེ་ནས་ཨིན་ཊར་ནེཊ་གང་ཡང་མི་འདུག་དེ་མེད་དུས་ཨ་ནི་བསམ་བློ་བཏང་ནས་བསྡད་བསྡད་རེད་འདུག་བ། ཨ་ནི་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ཁ་སང་ང་ཚོ་སྐད་ཆ་ཏོག་ཙམ་ཅིག་བྱུང་། ཨ་ནི་ལས་བྱེད་རོགས་པ་ཅིག་ས་གནས་རང་ནས་ཅིག་བསྐོ་ཐུབ་ན་ཟེར་ཡ་སྐད་ཆ་ཅིག་བྱུང་སོང་། ཨ་ནི་སློབ་གྲྭ་དེ་ཚོ་ང་ཚོ་གཞུང་མང་ཕུགས་རྒྱང་རིང་པོའི་གི་འཆར་གཞི་ཁ་གསལ་པོ་ཅིག་བཏིང་མ་ཚར་བར་དུ་ཁྱེད་རང་ཚོ་དེ་ཕྲུ་གུ་ཆུང་བ་ཚོ་དེ་ཡུལ་མིའི་སློབ་གྲྭ་ནང་བཏང་གི་འདུག་ཨ། དེ་ཚོ་ཕྲན་ཁ་དེ་ལ་གཟའ་སྤེན་པ་ཉི་མ་དེ་བ་ཡང་ང་ཚོ་བོད་ཡིག་བསླབ་ཡ་ལ་ཡང་ཅིག་ག་འདྲས་བྱེད་དགོས་ཀྱི་འདུག་དེ་གཞི་རིམ་ནས་བོད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་ཡོད་རེད། དེ་ཡིན་དུས་དེ་ཚོ་ག་འདྲས་བྱེད་དགོས་ཀྱི་འདུག་དེ་ང་ཚོ་ཅིག་ལྟ་ཡ་ཡིན། རེད་བ། ཨ་ནི། ད་གཞན་པ་ཞེ་དྲག་ཞེ་དྲག་བཤད་བསྡད་པ་ཡིན་ན་ཁྱེད་རང་ཚོ་ཉོབ་འགྲོ་གི་རེད། ད་ལྟ་ཉི་མ་འདི་ད་ཏོག་ཙམ་མར་ནུབ་སོང་སྟེ། དེ་འདྲའི་འདྲ་བོ་བཤད། ཨ་ནི་དེ་ནས་ཁྱེད་རང་ཚོ་དྲི་བ་དང་ད་ད་ལྟ་སྙན་ཞུ་ལྷག་མ་དེ་འདྲ་ཡོད་ན་ད་རིང་འཁྱེར་ཤོག་མ་གཏོགས་སང་ཉིན་ང་ཚོ་འགྲོ་བཞག་གི་རེད་ད། རེད་བ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོག་མཇལ་བ་དཔེ་མི་སྲིད་དགའ་བོ་བྱུང་། ད་གིན་ཁོང་གསུངས་པ་ནང་བཞིན་བྱས་ནས་ད་ལོ་ལྔ་ནང་ལ་ངས་ཡང་བསྐྱར་ཐེངས་མ་གཅིག་ང་ཡོང་གི་རེད། གཞན་པ་ཡོང་ཐུབ་ཡ་ཁག་པོ་རེད། ད་ག་ས་ང་འཛམ་བུ་གླིང་སྐོར་ར་རྒྱག་དགོས་རེད་བ། བོད་པ་ཡོད་ས་ཚང་མ་ལ་འགྲོ་དགོས་རེད། ཚང་མ་ལ་འགྲོ་དགོས། ཚང་མ་ལ་སྙོབ་དགོས་རེད། ཚང་མ་ལ་མ་སྙོབ་ན་ནི་ཡང་ཁོང་ཁྲོ་ཟ་གི་རེད། འོ་འདུག་བྱེད་དུས་ཙམ་པ་ལ་ཨ་ནི་སྐོར་ར་རྒྱག་ནས་འགྲོ་དགོས་ཡོད་དུས་ཡང་སེ་ཡང་སེ་ང་ཡོང་ཡ་རག་གི་མ་རེད། ཡིན་ནའི་ལོ་ལྔ་ནང་ལ་ངས་ཐེངས་མ་གཉིས་ཡོང་གི་ཡིན་ཙང་ད་རིང་ཐེངས་མ་གཅིག་ཡོང་བ་རེད། ཨ་ནི་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ནང་ལོགས་ལ་ཨ་ནི་ང་ཡང་བསྐྱར་ཅིག་ཡོང་གི་རེད། དེ་དུས་ཨ་ནི་ཁྱེད་རང་ཚོ་འཆར་གཞི་ཕུལ་བཞག་ཡོད་ནང་ནས་ག་ཚོད་ཚར་འདུག་ཚར་མི་འདུག་དེ་དུས་ང་ལྟ་ག་ཡོང་གི་རེད་ཡང་། རེད་བ། ཐུགས་རྗེ་ཆེ།